ད་རྟེན་གང་ཟག་ལ་མ་འོངས་པ་ན་འབྲས་བུ་སུ་སྨིན་ཡོད་པའི་ཁ་ཐུག་ལ་ཡང་སྐྱིད་པོ་ཡོང་མཁན། གོ་རྒྱུ་དེ་ཡིན་མཁན། བདེ་པོ་བཟོ་ཡོང་མཁན། སེམས་སྐྱིད་པོ་བཟོ་ཡོང་མཁན་དེ་འདྲའི་ཅིག་ལ་ཡང་དགེ་བ་ཟེར། དེ་ལ་ཡང་དེ་དང་དགེ་སྡིག་གི་སྐད་ཆ་དེ་བཤད་དེ་དང་ངེས་པར་དུ་གང་ཟག་གཅིག་དང་འབྲེལ་བ་བྱས། ཤེས་པ་གཅིག་དང་འབྲེལ་བ་བྱས། ཚོར་བ་གཅིག་དང་འབྲེལ་བ་བྱས་རྗེས་འགྲེལ་བཤད་བརྒྱབ་ན་མ་གཏོགས་གཅིག་གིས་བུམ་པ་དང་གཅིག་རི་ར་བ་ཁང་ཁྱིམ་དང་ལྕང་མ་ལ་སོགས་པ་དེ་ཚོ་ས་དང་རྡོ་དང་དེ་འདྲའི་སྒང་ལ་ཕར་འགྲེལ་བཤད་རྒྱག་མི་འདུག་ག། དཔེར་ན་ས་དང་རྡོ་ལྟ་བུ་ཞིག་ལ་ཆ་མཚོན་པ་ན་ལས། འོ་རྡོ་དེའི་ལས་ཀ་འདི་བྱས་པ་རེད། དེ་སོང་མ་འོངས་པ་ན་ཡང་རྡོ་དེ་ལ་ཡང་འབྲས་བུ་ངན་པ་སྡུག་ཅག་འདི་འདྲ་འདི་འདྲ་སྨིན་གྱི་རེད་ཟེར་ནས་དེ་འགྲེལ་བཤད་རྒྱག་མི་འདུག་ག། ད་ད་ག་ནང་བཞིན་ས་འདི་ལྕང་མ་འདི་ལས་ཀ་ཡག་པོ་འདི་འདྲ་འདི་ལྟ་བུ་ཞིག་བྱས་པ་རེད། མ་འོངས་པ་ན་ཡང་ལྕང་མ་འདི་ལ་ཡང་འབྲས་བུ་ཡག་པོ་འདི་འདྲ་འདི་ལྟ་བུ་ཞིག་སྨིན་གྱི་རེད་ཟེར་ནས་འགྲེལ་བཤད་ཅིག་ཡང་མི་འདུག་ག། དེ་སང་དགེ་སྡིག་གི་སྐད་ཆ་དེ་ད་ང་ཚོ་གང་ཟག་རང་ཉིད་ཀྱི་སྟེང་ལ་ཚུར་བསམ་བཏང་ཅིག་ལབ་དགོས་རེད་ད། དེ་བྱས་དུས་ད་བཟང་ངན་ནམ་ལས་རྒྱུ་འབྲས་ཟེར་དེ། འབྲས་བུ་ཡག་པོ་ཅིག་སྨིན་ཡོད་མཁན་གྱི་ལས་གཅིག་ལ་ཡང་ལས་དགེ་བ་དང་འབྲས་བུ་སྡུག་ཅག་ཅིག་སྨིན་ཡོད་མཁན་གྱི་ལས་གཅིག་ལ་ཡང་ལས་མི་དགེ་བ། ད་འདི་འདྲའི་གི་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བའམ་ལས་འབྲས་ཀྱི་འབྲེལ་བ་རྟོགས་ནས་ལག་ལེན་ལ་བསྐྱལ་སྡོད་མཁན་ཅིག་ཡོད་རེད་པ། ལག་ལེན་ལ་ཡག་པོ་ཅིག་བསྐྱལ་བྱས་བསམ་བློ་བཏང་བྱས་ང་ཚོ་ཧ་གོ་བ་དེ་ཧ་གོ་བ་ཙམ་ལ་མ་བཞག་བྱས། ཨ་ནི་གཅིག་གི་ཆོ་ཐོ་ཕར་རྣོ་པོ་ཅིག་བཤད་བྱས་མི་ལ་ཕར་བཤད་སྡོད་ཡག་སོགས་དེ་འདྲའི་གཅིག་པོ་ཞིག་མིན་པ་བྱས། དངོས་གནས་ཀྱི་ལག་ལེན་ལ་བསྐྱལ་བྱས་ཨོ་ངས་འདི་བྱས་ན་འདི་ཡོང་གི་རེད། འདི་བྱས་ན་འདི་ཡོང་གི་རེད་བསམ་བསམ་གི་འདི་འདྲའི་གི་བསམ་བློ་ནང་ལ་ཡང་གཟབ་གཟབ་བྱས་ནས་རིག་པ་སྒྲིམ་ཐུབ་ཡག་ཅིག་ཡོད་དུས་ཀྱང་ཅིག་ལ་ཡང་། ད་ནང་པ་སངས་རྒྱས་པའི་ལྟ་བ་ཡོད་རེད། མི་དེའི་རྒྱུད་ལ་ནང་པ་སངས་རྒྱས་པའི་ལྟ་བ་ཏན་ཏན་ཡོད། ཁ་ནས་བདེ་པོ་ཞེ་པོ་ཅིག་དངོས་གནས་ཧང་སང་དགོས་འདྲ་བཤད། ཞེ་པོ་ཅིག་དཔེ་ཤུགས་ཆེན་པོ་ཞིག་བཤད། ཡིན་ན་ཡང་ལག་ལེན་ངོ་ཐོག་ལ་བསྐྱལ་ཡོང་པའི་ཁ་ཐུག་ལ་ཡང་ལས་འདི་བསགས་པ་དེ་ནས་འབྲས་བུ་དེ་ཡོང་གི་རེད། ལས་འདི་བསགས་པ་དེ་ནས་འབྲས་བུ་དེ་ཡོང་གི་རེད་བསམ་བསམ་གི་ལག་ལེན་གྱི་ཐོག་ལ་ཡང་འཛེམ་བྱ་རེད། གཟབ་གཟབ་བྱེད་ཡག་རེད། དོགས་ཟོན་བྱེད་ཡག་སོགས་འདི་འདྲ་ག་གེ་མི་འདུག་ན། མི་དེའི་རྒྱུད་ལ་ཡང་ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་ཡོད་མ་རེད་ད། ད་དེ་བཤད་དུས་ད་ང་ཚོ་སོ་སོས་མར་བསམ་བློ་གཏོང་དང་། ངའི་རྒྱུད་ལ་ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་འདུག་གས། ངས་ལས་འབྲས་ལ་བརྩི་གི་འདུག་གས་བརྩི་གི་མི་འདུག་གས། ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་ཟེར་དེ་ལས་རྒྱུ་འབྲས་ཟེར་དེའི་སྟེང་ནས་འགྲེལ་བཤད་རྒྱག་གི་འདུག་བ། དེ་སོང་ལས་འབྲས་ཟེར་དེ་ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་པ་ད། དེ་ད་གཞན་དག་སུ་གང་འགྲེལ་བཤད་རྒྱག་གི་ཡོད་མ་རེད། ཁ་སང་ང་ཚོ་ཞེ་དྲག་ཞུས་ཡིན་པ། ང་ཚོ་ནང་པ་མ་གཏོགས་པ་ཆོས་ལུགས་གཞན་དག་མང་པོ་ཅིག་ག་རེ་འགྲེལ་བཤད་རྒྱབ་བསྡད་ཡོད་རེད་ཟེར་ན། ཁྱེད་རང་ཡག་པོ་མ་བྱས་པ་ན་དཀོན་མཆོག་ཐུགས་མཉེས་ཀྱི་མ་རེད་ད། དཀོན་མཆོག་དགོངས་པ་ཚོམ་གྱི་རེད་ད། ཁྱེད་རང་ཡག་པོ་བྱས་པ་ན་དཀོན་མཆོག་ཐུགས་མཉེས་ཀྱི་རེད་ད། འོ་སྐད་ཆ་དེ་མ་གཏོགས་འགྲེལ་བཤད་རྒྱག་མི་འདུག་ཨ། ཁྱེད་རང་ཡག་པོ་མ་བྱས་པ་ན་མ་འོངས་པ་ན་འབྲས་བུ་དེ་འདྲ་དེ་ལྟ་བུ་ཞིག་སྨིན་གྱི་རེད། དེ་ཁྱེད་རང་མྱང་གི་རེད། ཁྱེད་རང་ཡག་པོ་བྱས་པ་ན་མ་འོངས་པ་ན་འབྲས་བུ་དེ་འདྲ་དེ་ལྟ་བུ་ཞིག་སྨིན་གྱི་རེད། དེ་ཁྱེད་རང་སྐྱིད་པོ་ཡོང་གི་དེ་འདྲ་འགྲེལ་བཤད་རྒྱག་མི་འདུག་ཨ། དཀོན་མཆོག་ཐུགས་མཉེས་ཀྱི་རེད་མཉེས་ཀྱི་མ་རེད་ཟེར། ད་ང་ཚོ་ལས་ཁུངས་ནང་གི་འགྲེལ་བཤད་རྒྱག་སྟངས་ཀྱི་བཟོ་འདྲ་ཅིག་འགོ་ཁྲིད་ཀྱི་ཐུགས་ལ་བབ་ཀྱི་རེད་བབ་ཀྱི་མ་རེད་ཟེར། འོ་ད་དེ་འདྲའི་ཅིག་མ་གཏོགས་གང་ཡང་མི་འདུག་ཨ། ཕར་བལྟས་སྡོད་དུས་ཆོས་ཀྱི་འགྲེལ་བཤད་ཡིན་པའི་སྐད་ཆ་རེད་དེ། ཡག་པོ་ཅིག་བསམ་བློ་བཏང་ཡོང་དུས་སྤྱི་ཚོགས་ནང་ཁྱིམ་པ་མི་ནག་དང་ཚོགས་པ་སྒྲིག་འཛུགས་རེ་ཅིག་དང་ལས་ཁུངས་རེ་ཅིག་དང་སྡེ་པ་འགྲོ་སྟངས་རེ་ཅིག་གི་དཔོན་གཡོག་གི་བ་ཚ་ལག་གི་འགྲེལ་བཤད་རྒྱག་སྟངས་ཀྱི་བཟོ་ཅིག་མ་གཏོགས་ད་རང་མི་འདུག་ག། ད་ང་ཚོ་ནང་པས་དེ་འདྲའི་འགྲེལ་བཤད་རྒྱག་གི་མི་འདུག་ཁ་སང་ང་ཚོ་ཞུས་ཡིན་པ། ད་དེ་ཚོ་མཁྱེན་པ་གནང་དགོས་ད། ད་ང་ཚོ་འདིའི་ཐོག་ནས་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་དངོས་གནས་གཅིག་ད་རེ་བ་ཞེ་པོ་ཅིག་ཡོད་དུས་ཆགས་བསྡད་ཀྱི་རེད། ག་རེ་ཟེར་ན། གང་ག་ང་རང་ལ་རག་ལས་བསྡད་ཤག་ཟེར་ཅིག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོང་ང་། ག་འདྲས་བྱས་ནས་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ནའི་འདྲ། དམྱལ་བ་ལ་འགྲོ་གི་ཡོད་ནའི་འདྲ། ཡག་པོ་བྱེད་ཀྱི་ཡོད་ནའི་འདྲ། གང་ག་ང་རང་ཚོ་སོ་སོའི་ལག་པར་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གཅིག་གིས་གཅིག་ལ་བཀའ་བཏང་སྡོད་ཡག་བཟོ་འདྲ་དང་གཅིག་གིས་གཅིག་ལ་བཙན་པོ་དབང་ཡོད་བཏང་སྡོད་ཡག་བཟོ་དེ་འདྲས་མ་རེད། ཨ་ནི་གཅིག་སྔར་གྱི་སྲོལ་རྒྱུན་གྱི་བཟོ་འདྲ་བྱས་བྱས་དེ་འདྲས་མར་བརྩིས་སྡོད་ཡག་བཟོ་དེ་འདྲས་མ་རེད་ད། ད་ཁོ་ཅི་ལྟར་བྱས་ན་ང་ཚོ་སྲོལ་རྒྱུན་ཟེར་ཡག་ལ་ཁག་གཉིས་ཡོང་ཆོག་གི་འདུག་ཨ། སྲོལ་རྒྱུན་ཟེར་དུས་ད་ཁོ་རྒྱུ་མཚན་ཡོད་ནའི་འདྲ་རྒྱུ་མཚན་མེད་ནའི་འདྲ་སྔ་མོའི་མི་འདི་བྱེད་ཀྱི་ཡོད་རེད་ད་བྱས་ནས་ཨ་ནི་ཨུ་ཚུགས་རྒྱབ་བྱས་སྡོད་ཡག་ཅིག་ལ་སྲོལ་རྒྱུན་ཟེར་ལབ་སྟངས་གཅིག་འདུག་ཨ། ད་སྔར་ནས་ད་བར་དུ་ལུགས་སྲོལ་བཟང་པོ་དེ་བསྐྱངས་བསྡད་པ་ཅིག་ལ་ཡང་སྲོལ་རྒྱུན་བསྐྱངས་མ་བྱས་འདུག་ཟེར་ལབ་སྟངས་གཅིག་འདུག་ཨ། ད་པཱ་ལགས་ཨ་མ་ལགས་འདི་བྱེད་ཀྱི་ཡོད་རེད། ང་རང་ཚོ་ལུང་པ་ལ་ཡང་ནང་པའི་ཆོས་དར་སྡོད་ས་དེ་འདྲའི་གཅིག་པོ་གཅིག་ག་ནས་ཕྱིན་པ་ཡིན་ན་བྱེད་པ་གལ་མ་བྱུང་བ་རེད་ད། དེ་སོང་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་ནང་པ་སངས་རྒྱས་པའི་སྤྱོད་པ་འདི་སྤྱོད་པ་འཚེ་བ་མེད་པ་ཡིན། ལྟ་བ་འདི་ལྟ་བ་རྟེན་འབྱུང་ཡིན་ཞེས་ནས་ནམ་རྒྱུན་བཙུགས་ཏེ་བཤད་བསྡད་ཀྱི་ཡོད་རེད་པ། ད་དངོས་གནས་ཀྱི་སྤྱོད་པ་འཚེ་མེད་འདི་སོ་སོའི་རྒྱུད་ལ་འདུག་གས། ལྟ་བ་རྟེན་འབྱུང་འདི་སོ་སོའི་རྒྱུད་ལ་འདུག་གས། ལྟ་བ་རྟེན་འབྱུང་ཟེར་ཡག་འདི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་འབྲས་ཡིད་ཆེས་ཀྱི་དད་པ། ད་དེ་དངོས་གནས་བརྟན་པོ་ཅིག་བྱས་བྱས་ཆུང་ས་ཅིག་དང་དངོས་གནས་ཅིག་ས་ཁའི་འབུ་སྲིན་སྲོག་ཆགས་ལ་གནོད་མ་སྐྱེལ་ཡག་གི་ཐོག་ནས་འགྲོ་ཡག་གི་བསམ་བློ་གཏོང་སྟངས་དེ་ཅིག་གི་ཐོག་ནས་ཡོང་གི་འདུག་གས། དཔེར་ན་མི་ང་ཚོའི་མདུན་དུའང་ཅིག་ཨ་མ་ལགས་དེ་འདྲའི་དངོས་གནས་དཔེ་དད་པ་ཆེན་པོ་ཡག་པོ་དེ་འདྲ་ཁག་ཅིག་གིས་ང་ད་ནས་བཟུང་ནས་མི་ལ་གནོད་རྩ་བ་ཉིད་ནས་སྐྱེལ་གྱི་མེད་ཟེར་ནས་རྒན་རིན་པོ་ཆེ་སྐུ་མདུན་ལ་ཁས་ལེན་བྱེད་ཀྱི་ཡིན་ཟེར་ནས་འདྲ་འདུག་ག། ཡག་པོ་ཞེ་དྲག་རེད་བ། ང་ཚོ་དེ་འདྲ་ཡོང་གི་འདུག་གས། ང་ད་ནས་བཟུང་ནས་མི་ལ་རྩ་བ་ཉིད་ནས་གནོད་སྐྱེལ་གྱི་མེད་ཟེར་ནས་ཁས་ལེན་བྱེད་ཐུབ་ཡག་དཀའ་ལས་ཁག་པོ་ཞེ་དྲག་འདུག་ག། ད་མི་ལ་གནོད་སྐྱེལ། མིའི་སེམས་ལ་མ་བབས་པའི་སྐད་ཆ་བཤད། མིའི་སེམས་ལ་མ་བབས་པའི་རྣམ་འགྱུར་བསྟན། ཨ་ནི་མི་ལ་ཕ་གིར་གནོད་སྡོད་ཡག་ལས་ཀ་དེ་འདྲ་བཤད། ཞབས་ཞུམ་དེ་འདྲ་འགྲོ། མི་ལ་འདུག་ཨ་མིང་ཆད་འདྲ་འདྲ་མ་འདྲ་བཟོས་ཅིག་བྱས་ན། ཨ་ནི་སྤྱོད་པ་འཚེ་བ་མེད་པ་ཟེར་དེ་ཆགས་མ་སོང་ང་། འཚེ་བ་ཡོད་པ། འཚེ་བ་ཡོད་པ་ཟེར་དུས་ག་རེ་ཟེར་ན་མི་ལ་གནོད་འཚེ་བཏང་སོང་ང་། མི་ལ་གནོད་སྐྱེལ་སོང་ང་། དེ་ཆགས་མི་འདུག་ག། ད་འདི་ཡོང་དགོས་ཡག་དེ་སྤྱོད་པ་འཚེ་བ་མེད་པ་ཡོང་དགོས་ཡག་དེ་ག་གི་ཐོག་ནས་ཡོང་གི་འདུག་ཟེར་དུས་ལས་འབྲས་ཡིད་ཆེས་ཀྱི་དད་པ་ལྟ་བ་རྟེན་འབྱུང་གི་སྟེང་ནས་ཡོང་གི་འདུག་ག། ངས་འདི་འདྲས་ཅིག་ལག་ལེན་བསྟར་བ་ཡིན་ན་མ་འོངས་པ་ན་ང་ལ་འབྲས་བུ་འདི་སྨིན་གྱི་རེད། དེ་སོགས་ངས་སྡོམ་གྱི་ཡིན་བསམ་བསམ། འཚེ་བ་སྡོམ་ཡག་དེ་ལས་འབྲས་ཡིད་ཆེས་ཀྱི་དད་པ་འཇིག་རྟེན་པའི་ཡང་དག་པའི་ལྟ་བ། རྟེན་འབྱུང་གི་ལྟ་བ། ད་འདི་ལ་ཡིད་ཆེས་ཡག་པོ་ཅིག་དང་འདི་ལ་གཏིང་ཟབ་པོ་ཅིག་གི་སྟེང་ནས་འདི་ཡག་པོ་ཅིག་ཡོད་པ་ཡིན་ན། ལས་འབྲས་ཡིད་ཆེས་ཀྱི་ལྟ་བ་འདི་དང་འཇིག་རྟེན་པའི་ཡང་དག་པའི་ལྟ་བ། ད་ལྟ་ང་ཚོ་དེ་བཤད་བསྡད་ཡག་གི་རྟེན་འབྱུང་གི་ལྟ་བ་ཟེར་འདི་རེད་བ། དེ་ཡག་པོ་ཅིག་ཡོང་གི་ཡོད་ན་སྤྱོད་པ་འཚེ་བ་མེད་པ་དེ་100%ཡོང་གི་རེད། སྤྱོད་པ་འཚེ་བ་མེད་པ་རང་ཤུགས་རང་ཆགས་ཚར་རེད། ལས་འབྲས་ཡིད་ཆེས་ཀྱི་དད་པ་ཞེ་པོ་རང་མེད་པ་བྱས། རྟེན་འབྱུང་གི་ལྟ་བ་ལ་གོ་རྟོགས་དེ་ཙམ་རང་མེད་པ་བྱས། ལག་ལེན་དེ་ཙམ་རང་མེད་པ་བྱས། ཡིད་ཆེས་དེ་ཙམ་རང་མེད་པ་ཅིག་གི་ཐོག་ནས་ཕྱིན་སོང་ན། ཨ་ནི་གཉིས་པ་སྤྱོད་པ་འཚེ་བ་མེད་པ་ཟེར་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། འཚེ་བ་མེད་འཚེ་བ་མེད་ཟེར་ག་བྱས་ནའི་ལས་འཚེ་བའི་སྤྱོད་པའི་སྒང་ལ་འགྲོ་རྒྱུ་གཏན་འཁེལ་རེད་བ་ད། འཚེ་བ་ཟེར་དུས་དང་ཡིན་གཅིག་མིན་གཅིག་གི་དྲི་མེད་ན་ཁྱེད་ནི་མི་ལ་འཚེ་བ་བྱེད་དགོས་ཡ་ཡོད་མ་རེད་ད། འཚེ་བ་ངག་གི་ཐོག་ནས་འཚེ་བ་བྱེད་ཡ་ཡོད་རེད། ལུས་ཀྱི་ཐོག་ནས་འཚེ་བ་བྱེད་ཡ་ཡོད་རེད། ཡིད་ཀྱི་ཐོག་ནས་འཚེ་བ་བྱེད་ཡ་ཡོད། འཚེ་བ་ལ་རྣམ་པ་སྣ་ཚོགས་མང་པོ་ཞིག་ད་འདུག་བ་ད། ཡིན་གཅིག་མིན་གཅིག་གི་འཚེ་བ་བྱེད་པ་ཟེར་དུས་དང་མི་ལ་རྡོ་གཞུས་དུས་ཡ་སོང་ན་རྒྱུག་པ་གཞུས་དུས་ཡ་སོང་དེ་འདྲའི་དགོས་པ་མ་རེད། འཚེ་བ་ཟེར་དེ་ལ་ཕ་གི་བློ་ལ་མ་བབས་པའི་སྐད་ཆ་སྡུག་ཅག་བཤད་ནས་ལས་འཚེ་བ་རེད། ཨ་ནི་ཕ་གི་རྩ་བ་ཉིད་ནས་མ་བྱས་པའི་ཞབས་ཞུམ་དེ་འདྲ་དང་གཅིག་མི་ལ་དཔེ་མིང་ཆད་སྡུག་ཅག་འདྲ་བཟོས་ནས་ལས་འཚེ་བ་རེད་བ། མི་ལ་གནོད་འཚེ་བཏང་སོང་ང་། ད་ཁོ་སྡོམ་དགོས་ཡ་འདི་ང་ཚོ་ག་རེ་ཡོང་གི་རེད་ཟེར་ལབ་དུས་དང་ལས་འབྲས་ཡིད་ཆེས་ཀྱི་དད་པ་རྟེན་འབྱུང་གི་ལྟ་བ་དེ་མེད་ཙང་སྡོམ་ཐུབ་ཀྱི་ཡོད་མ་རེད། ངས་ད་རེས་ཕར་མི་ལ་འདི་འདྲ་བྱེད་ཀྱི་བསྡད་པ་ན་མ་འོངས་པ་ན་སྐོར་ར་བརྒྱབ་དུས་དང་ང་འདི་སྨིན་གྱི་རེད་ཨ་བསམ་བསམ་དེ་ལ་ཡིད་ཆེས་དང་དོ་སྣང་ལག་ལེན་དེ་མེད་ཙང་ད་ང་འདི་འདྲ་སྨིན་གྱི་རེད་བསམ་བསམ་བསམ་བློ་ཅི་ཡོད་མ་རེད། ངས་ཕར་ལབ་ཐུབ་ན་ཁེ་བཟང་ཡིན་བསམ་བསམ་ཅིག་མ་གཏོགས། བྱས་ཙང་ང་ཚོ་མཐོང་ས་གང་ག་ཁྲི་ཐག་དུ་མ་སོང་ན་ནི་མཐོང་ས་གང་ག་ག་པར་འཁོར་འདུག་རེད་ཟེར་ན། རྟེན་འབྱུང་གི་ལྟ་བ་འདི་ལ་གོ་བ་ཡག་པོ་མེད་པ། ལག་ལེན་ཡག་པོ་སྐྱེལ་མ་ཐུབ་པ། གོ་རྟོགས་ཡག་པོ་སྤེལ་མ་ཐུབ་པ། དེ་ལ་ཐུག་བསྡད་ཡོད་རེད། རྟེན་འབྱུང་གི་ལྟ་བ་འདི་ལ་གོ་རྟོགས་ཡག་པོ་ཅིག་འཕེལ་ཐུབ་ཡོད་ན། ཡང་ད་ངས་ད་རེས་ཕར་འདི་འདྲ་ཞིག་གིས་བལྟས་ན་མ་འོངས་པ་ན་ལས་འབྲས་སྐོར་ར་རྒྱབ་ཚུལ་བྱས་མེད་ཀྱི་ཐུག་ལ་ང་ཚུར་ཡོང་གི་རེད་བསམ་བསམ། དཔེར་ན་ང་ཚོ་ད་གིན་དེ་གཅིག་པ་གཅིག་རྐྱང་ཡིན་པ། དཔེར་ན་ངས་སེམས་ཅན་གྱི་སྲོག་བཅད་པ་ཆ་བཞག་དཔེར་ན་ད་ང་རང་ཚོ་ང་ཟེར་དུས་ད་ཡིན་གཅིག་མིན་གཅིག་ང་ལ་གོ་བ་ཅང་ཡོད་མ་རེད་ད། ང་རང་ཚོ་གང་གས་མཁྱེན་ཤེས་འགྲིག་གི་འདུག་པ། ང་རང་ཚོ་སོ་སོ་མི་རེ་ངོ་རེ་ལུག་ཅིག་བསད་པ་ཆ་བཞག་གཡག་ཅིག་བསད་པ་ཆ་བཞག་ན། ཁ་ཚུར་བསམ་བློ་བཏང་དུས་དུས་གཡག་དེ་གྱོང་རག་ཉེས་སུ་ཆགས་སོང་བ། ག་རེ་ཟེར་ན་གཡག་འདི་ལོ་གཅིག་གཉིས་གྲངས་སྡོད་ཡ་ཡོད་འགྲོ། ད་ཞེ་པོ་དེ་ནས་བརྒྱ་ཕྲག་འབུམ་ཕྲག་དེ་འདྲའི་ད་སྡོད་ཡ་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལོ་100་ཐམ་པ་སྡོད་མཁན་གྱི་གཡག་ཡོད་ཀྱི་མ་རེད། གཡག་ལོ་100་ཐམ་པ་སྡོད་ཡ་ཕར་བཞག་ན་ང་ཚོ་མི་ལོ་100་ཐམ་པའི་དཀའ་ལས་ཁག་པོ་འདུག་བ། 40 50་ནས་འགྲོ་སྡོད་མཁན་སྐྱ་ཉག་རེད་མ་གཏོགས་གཅིག་གིས་དེ་དཀའ་ལས་ཁག་པོ་འདུག་བ་ད། ཨ་ནི་60 70་དང་བྱས་ན་ད་རྒན་གོག་ཞེ་པོ་ཅིག་བརྩི་དགོས་ག་ལ་སླེབས་ད། དེ་རིང་ཁ་སང་སོར་ཆ་ན། ད་ལན་ནས་ང་ཚོའི་གཡག་དེ་ཕར་བསད་ནས་ལོ་གཅིག་གཉིས་ཁོ་སྣོན་པའི་སྡོད་ཡག་གི་རྩིས་གཞི་དེ་ང་ཚོས་ཐུང་བཏང་སོང་ང་། ཁ་ཚུར་དེ་བསམ་བློ་བཏང་དུས་ད་གཡག་དེ་གྱོང་རག་སྡོད་མཁན་སུ་ཞིག་འདུག་གོ། ག་རེ་ཟེར་ན་གཡག་དེ་ལོ་གཅིག་གཉིས་མི་ཚེ་སྐྱེལ་བྱས་སྡོད་ཡག་གི་དུས་ཚོད་དེ་ངས་མེད་པ་བཟོས་པ་རེད། ད་ཁོ་བསད་པ་རེད། ཁོ་ཤི་བ་རེད། ཁོ་མི་ཚེ་སྐྱེལ་ཡག་མ་བྱུང་བ་རེད་པ། ཡིན་ནའང་སྐོར་ར་ཚུར་རྒྱག་ཡོང་དུས་ད་ངའི་མི་ཚེ་ནང་ལ་ལོ་གཅིག་གཉིས་ཐུང་འགྲོ་གི་འདུག་ག། ཡག་པོ་ཅིག་བསམ་བློ་བཏང་དུས་ད་སུ་ལ་གྱོང་རག་འདུག་འོ་དེ་འདྲས་ཀྱི་ཅིག་ངས་ལས་འདི་བྱས་པ་ན་ང་གྱོང་འདི་རེད། ངས་ལས་འདི་བྱས་ན་ང་གྱོང་འདི་རེད་བསམ་འདི་སེམས་ནང་ལ་ཡག་པོ་ཞིག་བརྟན་པོ་ཞིག་ཡོད་ན། ད་གིན་བཤད་སོང་ང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་མ་མཉེས་ཀྱི་སྐད་ཆ་མ་རེད་ད། ཁྱེད་རང་གི་ལས་ཀ་འདི་བྱས་ན་ཁྱེད་རང་ལ་གྱོང་རག་གི་ད། ཁྱེད་རང་གི་ལས་ཀ་འདི་བྱས་ན་ཁྱེད་རང་ལ་ཁེ་བཟང་རག་གི་ད་ཟེར་སྐད་ཆ་འདི་རེད་ད། ད་ང་ཚོ་ནང་པའི་འོ་སྐད་ཆ་འདི་རེད་ད། ག་ཚད་བཤད་ནས་མ་བཤད་ནས་ད་ང་རང་ཚོ་སོ་སོ་ལ་ཡང་བསམ་བློ་བཏང་བྱས་དཔང་པོ་ཁྱེད་དགོས་ཡ་དེ་སོ་སོ་སྐྱིད་དེ་བཞག་བྱས་ད་ང་ཚོ་འགྲོ་དགོས་ཀྱི་ཡོད་རེད། འོ་དེ་ཡག་པོ་ཅིག་ཡོད་ན། ད་ད་ག་ནང་བཞིན་ང་ཚོས་མི་གཞན་དག་ལ་ཕར་ཞབས་ཞུམ་བཟོས་པ་ཆ་བཞག་མིང་ཆད་བཟོས་པ་ཆ་བཞག་ན། ཁ་ཚུར་བལྟས་ཏེ་མི་དེ་ལ་མིང་ཆད་རག་པའི་བཟོ་ཆགས་སོང་ང་། ཨ་ནི་མི་མང་པོ་ཅིག་གིས་ཁོ་ལ་དཔེ་ཡིད་ཆེས་བརླག་འགྲོ་ཡག་བཟོ་བྱས་བྱས་མིང་ཆད་བཟོ་བཟོས་པ་ཡིན་ན། ཡིན་ན་ལས་འབྲས་སྐོར་ར་རྒྱབ་ཅིག་བྱས་པའི་ཁ་ཐུག་སླེབས་དུས་ད་མཚམས་མཚམས་ཨ་ནི་སོ་སོ་ལ་མིང་ཆད་ཁྱད་མཚར་པོ་ཞེ་དྲག་བརླག་འགྲོ་གི་འདུག་ཁྱད་མཚར་རྣ་བའི་ཡུལ་ལ་མེད་རྒྱུ་དེ་འདྲ་ག་འདྲ་ཡིན་ན་བསམ་བསམ་བྱས། ད་དེ་ངས་འདི་འདྲས་བྱེད་བསམ་པ་དེ་ཕར་བཞག་ནས། དངོས་གནས་བྱེད་རྒྱུ་དེ་ཕར་བཞག་ནས་བྱེད་བསམ་པ་སྙིང་རླུང་ལས་འཁོར་མ་མྱོང་བསམ་བསམ་དེ། ད་ག་རེ་མི་དེ་ཚོ་ག་རེ་བཤད་བསྡད་ཡོད་རེད་བསམ་བསམ་བྱས། དེ་འདྲས་འདྲས་མཚམས་མཚམས་ཡོང་བསྡད་ཀྱི་འདུག་ཡ་མཚན་པོ་ཞེ་པོ་དེ་འདྲས། འོ་དེ་ཡག་པོ་ཅིག་སྐོར་ར་རྒྱོབ་ཤོག་ད། ཕར་མིང་ཆད་བཟོ་ག་བྱས་པ་རེད་དེ། དོན་ངོ་ཐོག་ཐོག་སོ་མིང་ཆད་བཟོ་སོ་སོ་མིང་ཆད་བཟོས་སོང་ང་། སོ་སོ་དཀའ་ལས་ཁག་པོ་བཟོས་སོང་ང་། སོ་སོ་ཞབས་ཞུམ་བཟོ་འདུག་ག། སོ་སོ་མིའི་དཀྱིལ་ལ་ཁ་མང་པོ་སྐྱག་རྫུན་ཟ་བ། དེ་ཡིན་པ་དེ་མ་གསལ་བཤད་བྱེད་མཁན་སོ་ཆགས་འགྲོ་འདུག་ག། ཨ་ནི་གང་ཚང་ཅིག་ནས་མི་གཅིག་གིས་མགོ་ཚོས་མི་གཉིས་ཀྱིས་མགོ་ཚོས། འོ་ཁོ་མིང་ཆད་བཟོ་མཁན་དེ་འདིར་ལྟ་ཕ་གིར་ལྟ་ཨེ་འདྲས་ལྟ་ཟེར་ལབ་དུས་ད་འོ་དེ་འདི་ཁ་མང་ལ་ཟེར། ཨ་ནི་གང་གིས་ཁྱོད་རང་ལ་ཡང་ཡིད་ཆེས་བརླག་བྱས་སྡོད་ཡག་ཅིག་ཆགས་འདུག་ག། བྱས་ཙང་འདི་ཡག་པོ་ཅིག་བསམ་བློ་གཏོང་ཞིག་དང་མི་ལ་མིང་ཆད་བཟོ་གི་འདུག་ཡ་དེ་སྐོར་ར་ཡག་པོ་ཅིག་བསམ་བློ་བཏང་ཞིག་དང་ང་མིང་ཆད་རག་གི་འདུག་ག། གྱོང་ང་རག་གི་འདུག་ག། འོ་དེ་ལ་ལས་འབྲས་ཟེར། ངས་ལས་འདི་བསགས་ཙང་འབྲས་བུ་འདི་ང་ལ་སྨིན་བསྡད་ཀྱི་ཡོད་རེད། ད་འདི་ཡག་པོ་ཅིག་ཡོད་ན། ང་ཚོ་འདི་སྤུས་དག་པོ་ཅིག་དགོས་རེད་ད། ལས་འབྲས་ཡིད་ཆེས་ཟེར་ནའང་འདྲ་ལྟ་བ་རྟེན་འབྱུང་ད་ང་ཚོར་ནམ་རྒྱུན་དུས་རྒྱུན་དུ་བཤད་སྡོད་ཡ་ལས་འབྲས་ལས་འབྲས་ཟེར། ལས་འབྲས་དཔང་བཞག་ཐུབ་པ་ཅིག་དགོས་རེད། ལས་འབྲས་དཔང་པོ་འཕེར་པ་ཅིག་དགོས་རེད་ཟེར་སྐད་ཆ་དེ་རེད། ད་ལས་འབྲས་བྱས་རེད་པ། ལས་འབྲས་དེ་ང་ཚོ་གཟབ་གཟབ་སིལ་སིལ་བྱས་ནས་ཕ་གི་སྲུང་ཐུབ་པ་གཅིག་དང་གཟབ་གཟབ་སིལ་སིལ་ནས་རིག་པ་སྒྲིམ་མ་ཐུབ་པ་ཅིག་བྱུང་ན། ལས་འབྲས་དེ་ང་ཚོ་དངོས་པོའི་གནས་ཚུལ་གྱི་ཁྲིམས་ལུགས་ཆགས་བསྡད་ཀྱི་ཡོད་རེད། དངོས་པོའི་གནས་ཚུལ་གྱི་ཁྲིམས་རེད། དངོས་པོའི་གནས་ཚུལ་གྱི་ཁྲིམས་ཟེར་དུས་ག་རེ་ཟེར་ན་ཁྱེད་རང་གི་ལས་དེ་བསགས་པ་ནི་འབྲས་བུ་དེ་མྱོང་རྒྱུ་རེད། ཁྱེད་རང་གི་ལས་དེ་བསགས་མེད་ན་འབྲས་བུ་དེ་མྱོང་གི་མ་རེད། དེ་གཏན་འཁེལ་ནས་བཤད་ཆོག་ཁྲིམས་རེད། ང་ཚོ་གཅིག་གི་ལུང་པ་ཡས་མས་དང་སྤྱི་ཚོགས་ཀྱི་ཁྲིམས་འདྲ་མ་འདྲ་འདྲ་ཡོད་ན་སྐབས་རེ་སྐབས་རེ་ཡང་བར་ཚ་ཏོག་བཟོ་རྒྱུ་ཡོད་རེད། རླུང་རྟ་ཁྲིམས་པས་ཁྲིད་པའི་ལྟས་ལྟས་སུ་རྒྱུག་པ་ཡི་ཡོང་སྲིད་པ་རེད། ཕར་ཚུར་ཕ་མ་སྤུན་ཀྱག་རྩ་ཞེས་འགྲོ་ཕྱོགས་རྩ་སྤྲད་གཅིག་བྱེད་དུས་ཐོག་ཡང་ཁོ་བྱེད་རྒྱུ་ཡོད་རེད། དེ་དངོས་པོའི་གནས་ཚུལ་གྱི་ཁྲིམས་རང་མ་རེད། དེའི་དཀྱིལ་ལ་ཡང་གཅིག་འགྲོ་ཡ་ཡོད་རེད། བཟོ་རྒྱུ་ཡོད་རེད་ད། ཐབས་ཤེས་གཏོང་རྒྱུ་ཡོད་རེད་ད། ད་དངོས་པོའི་གནས་ཚུལ་གྱི་ཁྲིམས་སུ་ལབ་དུས་ད་ཐབས་ཤེས་གཏོང་ཡ་རྩ་བ་ཉིད་ནས་མེད་རྒྱུ་གི་ཁྲིམས་ཆགས་འགྲོ་གི་ཡོད་རེད། ཁོ་རང་གིས་བྱས་ན་བྱས་པ་རང་བྱས། མ་བྱས་ན་མ་བྱས་པ་རང་བྱས། དཔེར་ན་ང་ཚོ་དགོན་པ་ཞིག་ཨ། འདི་དཔེར་ན་ངས་འདི་ཅོག་ཙེ་འདི་སྒང་ལ་ཡང་ང་ཚོས་མེ་ཞིག་བརྒྱབ་པ་ཡིན་ན། ད་དེ་ལ་དུ་བ་མ་གཏོང་བ་ཐབས་ཤེས་བྱ་ཡོད་རྩ་བ་ཉིད་ནས་བྱ་ཡོད་མ་རེད། ད་དེ་ལ་དུ་བ་གཏོང་རྒྱུ་ཡིན་པའི་གཏན་འཁེལ་རེད། འོ་དེ་འདྲས་སོ་བྱས་བྱས་ང་རང་ཚོ་ལས་འདི་དང་འདི་ལྟ་བུ་ཞིག་བསགས་པ་ཡིན་ན་འབྲས་བུ་འདི་དང་འདི་ལྟ་བུ་ཞིག་མྱོང་རྒྱུ་ཡིན་པ་དེ་གཏན་འཁེལ་རེད་ཟེར་ཡག་གི་དེ་འདྲས་ཀྱི་ཁྲིམས་གཅིག་ལ་ཡང་དངོས་པོའི་གནས་ཚད་ཀྱི་ཁྲིམས་ཟེར་ནས། འོ་ད་དེ་ཆགས་འགྲོ་གི་རེད་པ། དེ་སོང་ད་ང་ཚོས་ལས་འབྲས་ཟེར་དེ་ལ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད་ད། དོན་དུ་ནས་བཤད་སོང་ན་སྐོར་ར་སོ་སོ་ལ་རྒྱབ་བྱས་སོ་སོ་དཔང་པོ་ལ་བཞག་བྱས། ད་ང་ཚོ་ཉམས་ལེན་ཨང་དང་པོ་དེ་ཨ་ལས་འོ་དེ་ནས་མར་འགོ་བཙུགས་དགོས་རེད། ཨ་ལས་ཕར་ཕྱོགས་ལ་བསམ་བློ་བཏང་བྱས་ཕ་གི་ཉན་གི་རེད། ཕ་གི་འདི་བྱེད་ཐུབ་ཀྱི་རེད་བསམ་བསམ་བློ་བྱུང་ན་ནི་ཁ་རོག་རེད། ཨང་ཀི་དང་པོ་རེད། ད་གིན་མི་དེའི་རྟགས་དང་མི་གཅིག་སྐྱབས་ཐོ་ཡིན་ནའི་དྲག་ཏུ་དེ་འདྲས་ཀྱི་ནང་ནས་མང་པོ་འདུག་ཁ་སང་ང་གཉིས་ཐོག་ནས་ང་ཚོ་ཚོགས་འདུ་ཐོན་སོང་ང་། སློབ་གྲྭ་ཡོངས་ཀྱི་ཆེད་དུ་སྨོན་ལམ་རྒྱག་རོགས་ཞེས་ཟེར་ནས་ཡག་པོ་ཞེ་དྲག་རེད་བ། སོ་སོ་གཅིག་གཅིག་པོ་གི་དོན་དག་མིན་པ་བྱས། སྔ་མོ་ཐོག་ནས་ངས་ཞེ་དྲག་ཞུས་པའི་ཀྱང་ན་མེད། ད་སྐྱབས་རྗེ་སྙིང་པོ་དྲན་ཤག་དོ་རེད། བདག་དང་བཙུན་མོ་རིན་པོ་ཆེ་གཅིག་པོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་དེ་འདྲས་མིན་པ་བྱས། ཁྱེད་རང་ཁང་པའི་ནང་ལ་ད་བདག་དང་བཙུན་མོ་རིན་པོ་ཆེ་གཅིག་པོ་བཞུགས་ཆོག་གི་རེད་པ། རེད་དེ་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་མི་ཡག་པོ་བྱེད་མཁན་གང་ག་སྐྱེས་བསྡད་ཀྱི་ཡོད་རེད་མ་གཏོགས་ཁྱེད་རང་གཅིག་པོ་ལ་དག་བསྡད་རྒྱུ་བདེ་བ་ཅན་ཞིང་ཁམས་ག་པར་ཡོད་རེད། ད་ཁྱེད་རང་གཅིག་པོ་ལ་དག་བསྡད་རྒྱུ་ཁང་པ་ཅིག་ཡོད་མདོག་ཁ་པོ་རེད། དེ་ནི་བདེ་བ་ཅན་གྱི་ཞིང་ཁམས་ཡིན་ནམ་མིན་ན། འོ་ད་དེ་འདྲའི་སྨོན་ལམ་རྒྱག་རྒྱུ་ཡོད་མ་རེད། དེ་འདྲའི་ཆོས་རྒྱུ་ནི་ཡོད་མ་རེད། ད་ནི་ང་རང་ཚོས་ཕ་གིར་གནོད་ཀྱི་རེད་བསམ་བྱས་ཕ་གིར་རྒྱུ་མཚན་ལ་བཞག་བྱས། ཕ་གིར་གནོད་ཀྱི་རེད་དེ་བསམ་ངས་ལས་འདི་བྱེད་ཀྱི་མེད་བསམ་དེ་འདྲའི་རྒྱུ་མཚན་ལ་བཞག་ཐུབ་ན་ཐེག་པ་ཆེན་པོའི་ཆགས་ས་རེད། ད་རྟེན་འབྲེལ་གྱི་ལྟ་བ་འདི་ད་གིན་དེ་ནས་ཡར་རྩེ་འཛུལ་ཐུབ་པ་རེད་ད། ཐེག་པ་ཆེན་པོའི་རྟེན་འབྲེལ་གྱི་ལྟ་བ་ནང་ལ་ཡར་འཛུལ་འགྲོ་གི་ཡོད། ད་ད་ལྟ་ང་ཚོ་ག་རེ་ཟེར་གྱི་ཡོད་ཟེར་ན་ངས་ལས་འདི་བསགས་ཀྱི་མེད། ག་རེ་ཟེར་གྱི་རེད་ཟེར་ན་སྐོར་ར་རྒྱབ་ཡོང་དུས་ང་ལ་གནོད་ཀྱི་འདུག་ཟེར། འོ་ད་དེ་ཐེག་དམན་གྱི་རྟེན་འབྲེལ་གྱི་ལྟ་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་ནས་འདྲ་ལས་འབྲས་ཡིད་ཆེས་ཀྱི་དད་པ་ཟེར་ནས་འདྲ། ད་ང་ཚོ་ཨ་ལས་འདི་ག་ནས་འགྲོ་བསྡད་ཀྱི་ཡོད་རེད་ད། འདིར་ད། ད་འདི་འདྲ་དེ་ལ་ཡང་མང་པོ་ཞིག་བཤད་ཆོག་གི་ཡོད་རེད། ང་ཚོ་ལས་འདི་ལ་ཡང་དེ་འདྲ་གི་ལས་བྱེད་རེད་པ། ད་ང་ཚོའི་ཕ་གིའི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་སོགས་བྱེད་བྱེད་ཅིག་བཞག་བྱས། དཔེར་ན་ང་ཚོ་སྒོག་པ་འདྲ་པོ་ཆ་མཚོན་པ་ཡིན་ན་ལག་པ་འདི་ནང་འདུག་སེ་བླུགས་པ་ཡིན་ན་སྒོག་པ་ལག་པ་གཡོན་མ་འདི་ནང་ནས་ལག་པ་གཡས་པ་འདི་ནང་ལ་སྒོག་པ་ཞིག་བླུགས། ནས་སྒོག་པ་དེ་འདུག་སེ་ཕར་འཁྱེར་ཕྱིན་པ་ཡིན་ན། སྒོག་པ་ཁོ་རང་ནང་དུ་བསྡད་ཡོད་མ་རེད། ད་ཡིན་ན་འདི་ཤུལ་གྱི་སུ་འདུག་དྲི་མ་སྣོམ་ད་ཁོ་ལག་པ་ལ་འདི་བསྡད་འདུག་བ། ད་ག་ནང་བཞིན་ང་ཚོའི་སྤོ་ནང་ལ་ཡ་གཅིག་བསང་གི་སུ་འདྲ་ད་དོ་ཨ་ནི་གཅིག་ད་ག་ནང་བཞིན་གྱི་གཅིག་ཆུ་དྲི་མ་ཞིམ་པོ་དེ་འདྲ་ང་ཚོས་གཏོར་བ་ཡིན་ན་ཆུ་ཁོ་རང་ད་ལམ་སང་ལམ་སང་ཕར་སྐམ་འགྲོ་གི་རེད་དེ་དེ་དྲི་མ་དེ་ད་ག་འཇགས་བསྡད་ཀྱི་འདུག་བ། འོ་དེ་ནང་བཞིན་བཤད་ནས་ང་ཚོས་ཁོང་ཁྲོ་ཅིག་ཟ་བ་ཡིན་ན་ཁོང་ཁྲོ་དེ་ད་ལོ་ཟླ་བ་མང་པོ་བསྡད་ན་ཧོ་མ་རེད། གཅིག་བྱས་ན་ཞོགས་པ་ཁོང་ཁྲོ་ཟ་བ་ཡིན་ན་ཉིན་གུང་ཚོད་དུ་ཕལ་ཆེར་ཁོང་ཁྲོ་ཡལ་འགྲོ་དོགས་ཁ་པོ་རེད། རེད་དེ་ད་ཁོང་ཁྲོས་བཞག་ཤུལ་གྱི་བག་ཆགས་ཁོང་ཁྲོས་བཞག་ཤུལ་གྱི་ལས་ཀྱི་ནུས་པའི་ཤུལ་ཤོར་བ་ཤུགས་ཆེ། ད་གིན་སྒོག་པ་དེ་བཞག་ཤུལ་གྱི་དྲི་མ་དེ་སོར་བྱས་བྱས་ཁོང་ཁྲོས་བཞག་ཤུལ་གྱི་ལས་ཀྱི་ནུས་པའི་ཤུགས་ཤོར་བ། དེ་ཕ་གིའི་རྣམ་ཤེས་ཀྱི་སྟེང་ནས་བཀོད་ཤོར་བྱུག་ཤོར་རེད། ད་འདི་སྒོག་པ་དེ་དྲི་མ་དེ་ལག་པ་ལ་དེ་འགོས་འདུག་ག་ད་གིན་ཆུ་དྲི་མ་ཞིམ་པོ་དེ་ཁུ་དེ་དོ་གཏོར་སོང་ང་ག་ས་ག་ལ་ཡ། འོ་ད་འདིའི་སོར་བྱས་བྱས་ད་མ་འོངས་པ་ནས་འབྲས་བུ་སྨིན་ཡོང་དུས་འོ་ཁོས་སྨིན་གྱི་ཡོད་རེད་ད། ང་ཚོ་ནང་པ་སངས་རྒྱས་པའི་འགྲེལ་བཤད་ན་འདིར་ལས་འབྲས་ལས་འབྲས་འགྲེལ་རྒྱག་དང་འདུག་རྒྱབ་འགྲོ་གི་རེད། ད་དེ་ལ་ཡང་ངས་འདི་ནས་མར་ཁ་ཤས་བཤད་རྒྱུ་ད་དཔེར་ན་འདི་འདྲ་རེད་བ། ང་ཚོ་ལས་འདི་ལ་ཡང་མང་པོ་ཞེ་དྲག་ཡོད་གསུངས་པ་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གཅིག་ཡོད་རེད། དེ་ནས་སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་གཅིག་ཡོད་རེད། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་གཅིག་ཡོད་རེད། མྱོང་བ་མ་ངེས་པའི་ལས་ཟེར་ལས་ལ་བཞི་ཡོད་རེད་ད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ལབ་དུས་དུ་ལས་དེ་ཚེ་འདི་ལ་བསགས། འབྲས་བུ་དེ་ཚེ་འདི་ལ་སྨིན་འགྲོ་མཁན་གྱི་དེ་འདྲས་ཀྱི་ད་ལས་གཅིག་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས་བསགས། ད་དེ་ལས་སྟོབས་ཆེན་དེ་འདྲ་རེད། དཔེར་ན་ང་ཚོས་ཅིག་པ་ཕ་ཨ་མ་ལ་ཡང་ཅིག་ཕ་གིའི་བསྟེན་ཚུལ་ཡག་པོ་མ་བྱུང་བའི་བཟོ་འདྲ་ད། ཡང་ན་སོ་སོའི་དགེ་རྒན་ལ་ཡང་བསྟེན་ཚུལ་ཡག་པོ་མ་བྱུང་བའི་བཟོ་འདྲ་ད། ཡང་ན་བླ་མ་དགེ་བཤེས་དེ་འདྲས་དཔེ་གཏོང་ལེན་རྩ་ཆེན་པོ་དེ་འདྲ་ལ་ཡང་དད་ལོག་ཤོར་བའི་བཟོ་འདྲ་ད། ཁ་བཏང་བའི་བཟོ་འདྲ་ད། དེ་འདྲས་ཀྱི་ཐོག་ནས་བསྟེན་ཚུལ་ཡག་པོ་མ་བྱུང་བའི་བཟོ་འདྲ་དེ་འདྲས་ཨ་ནི་དགེ་འདུན་དཀོན་མཆོག་འོ་ད་ཅིག་ང་ཚོ་ཁང་པ་ནང་ལ་ཡོད་དུས་ཀྱང་སྐུ་འདྲ་དེ་འདྲས་འདྲ་མ་འདྲ་ཡོད་རེད་བ། དེ་འདྲས་ལ་ཡང་ཅིག་ཡབ་དུས་ཤོར་དུས་ཡག་སོང་དོན་དུ་ནས་བཤད་སོང་ན་ཚེ་འདི་ལ་བསགས་ཤོག་གི་ལས་ཀྱི་འབྲས་བུ་འདི་ཚེ་སྨད་ལ་ཁ་ཐུག་སྨིན་སྡོད་མཁན་ཅིག་ལ་ཡང་མཐོང་ཆོས་མྱོང་འགྱུར་ཟེར། མཐོང་ཆོས་ཟེར་དུས་དུ་མིག་གིས་མཐོང་མཐོང་རིག་རིག་ལ་ཡང་ལས་དེ་འབྲས་བུ་སྨིན་ཡོང་མཁན་ཅིག་ལ་ཡང་མཐོང་ཆོས་མྱོང་འགྱུར་ཟེར། ད་འདི་སྟོབས་ཆེན་པོ་ཅིག་ཡིན་གསུང་གི་ཡོད་ད། ད་འདི་འདྲས་ཕལ་ཆེར་ང་ཚོའི་དུ་བ་ཕལ་ཆེར་ཡོང་མདོག་ཁ་པོ་རེད། དཔེར་ན་ཁ་ཤས་ཚེ་སྟོད་ལ་ཡང་པ་ཕ་ཨ་མ་གཉིས་ཀ་ཡོད་པ་བྱས་སྐྱིད་པོ་ཞེ་པོ་བྱས་བསྡད། ཚེ་སྨད་ལ་ཡང་པ་ཕ་ཡི་གྲོངས་ཨ་མ་ཡི་གྲོངས་ཨ་ན་གང་ཚ་གང་ཚ་ནས་དཔེ་གྲི་བས་རྒྱབ། ཨ་ནི་སྤུ་གུ་ཡོད་ཅིག་བདག་པོ་དེ་ཚང་རང་མ་བརྒྱབ་པ་བྱས་ཅིག་དཔེ་ཞེ་པོ་ཅིག་ད་ཚེ་སྟོད་ལ་དཔེ་དམར་བྱས་བྱས་དཔེ་སྲས་སྐུ་ཞབས་ནང་བཞིན་བསྡད། སྲས་དང་སྲས་མོ་ནང་བཞིན་བསྡད། ཚེ་སྨད་ལ་འོ་ད་ཨ་ཅོ་རང་སོ་བྱས་བྱས་སྡུག་པོ་ཞེ་པོ་མྱངས་བྱས་སྡོད་མཁན་དེ་འདྲ་འདུག་ཨ། འོ་འདིའི་རིགས་འདི་ལ་ཡང་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ད་ལས་རིགས་ཁག་ཅིག་དེ་འདྲ་རེད། སྟོབས་ཆེན་དེ་རེད། ད་ང་ཚོ་ཡག་པོ་མ་བྱུང་ན་ད་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད་ད། ལས་འབྲས་དེ་སྒང་ལ་ཡང་ང་ཚོ་གང་བྱུང་མང་བྱུང་ཞེ་པོ་བྱེད་ཀྱི་འདུག་ད། དེ་ཉོབ་ཆ་དངོས་གནས་ཞིག་རེད། བྱེད་ཡག་འདུག་བསམ་འཁྲབ་ཡག་འདུག་བསམ་གང་བྱུང་མང་བྱུང་ཞེ་པོ་འཁྲབ་ཀྱི་འདུག་ད། ལས་འབྲས་ཀྱི་ཐར་པ་རྩ་བ་ཉིད་ནས་བཏང་མ་ཡོང་། དཔེར་ན་ང་ཚོ་གྲྭ་སའི་ནང་ལ་འདི་འདྲ་རེད་ཤག་སྔ་མོ་སྤྱི་ཚོགས་རྙིང་པའི་སྒང་ལ་འདི་འདྲ་རེད། གྲྭ་སའི་ནང་ལ་ཡིན་ནའི་ལས་འོ་ད་བླ་མ་སྤྲུལ་སྐུ་ཞེ་པོ་ཡིན་ཟེར་མཁན་དེ་འདྲས་ལས་འབྲས་ལ་ཡང་ལག་ལེན་ཡག་པོ་ཞིག་མ་བསྟར་བ་བྱས། ལས་འབྲས་ལ་བརྩི་སྲུང་མ་ཞུ་བ་དེ་དུས་དུ་བླ་མ་སྤྲུལ་པའི་སྐུ་ཡང་སྲིད་ངོས་འཛིན་བྱེད་ཞེ་པོ་ཡིན་ཟེར་ནས་ལས་གང་འཚམ་བྱས་ནས་དཔེ་རྒྱུན་ནས་མཆོང་གི་ཡོང་གི་མེད་པ་བྱས་སྡོད་ཡ། གང་འཚམ་གང་འཚམ་ནས་སྨྱོ་འགྲོ་ཡག་སོགས་ལ་ཁྱད་མཚར་པོ་ཞེ་པོ་དེ་འདྲ་འདུག་ག་བཀྲ་མ་ཤིས་པ་རྐྱང་རྐྱང་ཅིག་འགྲོ་སྡོད་ཡ། བྱས་ཙང་ང་ཚོ་མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་ལས་ཁག་ཅིག་འོ་དེ་འདྲ་རེད་ད། དཔེར་ན་ཚེ་སྟོད་ལ་བསགས་ཤོག་གི་ལས་ཀྱི་འབྲས་བུ་འདི་ཚེ་སྨད་ལ་སྨིན་ཡོད། ཡང་མིན་ན་ཟླ་བ་སྔ་མ་ལོ་སྔ་མ་ལ་བསགས་ཤོག་གི་ལས་འདི་ལོ་རྗེས་མ་སྨིན་ཡོད་གསུངས་འདུག་ད། ཟླ་བ་སྔོན་མ་བསགས་ཤོག་གི་ལས་འདི་ཟླ་བ་རྗེས་མ་སྨིན་ཡོད་གསུངས་འདུག་དེ་འདྲ་གི་ལས་དེ་འདྲ་ཡོད་རེད་པ། དཔེར་ན་ང་ཚོ་སྔོན་མ་རུ་ཁག་ཁ་ཐུག་དེ་འདྲ་དང་དང་ཤེས་ཅིག་སྒེར་བཟོས་གྲོགས་དེ་འདྲ་དང་དེ་འདྲའི་ཁ་ཐུག་ལ་ཡང་སེམས་ཅན་རྐུ་མ་རྐུ་ཤོར་འདྲ་དེ་འདྲ་གི་ལས་ཀྱི་འབྲས་བུ་དེ་འདྲ་ཁག་ཅིག་ཟླ་ཉིན་ཕྱི་ཉིན་དུའང་སྨིན་སོང་ཟེར་འདྲ་ཡོད་རེད་པ། ད་ཟླ་ཉིན་ཕྱི་ཉིན་དུའང་གཞི་ནས་རྫོགས་སོང་ཟེར་འདྲ། ད་ཡང་དངུལ་ག་ལ་གང་འཚམ་སྐྱིན་པ་སྤྲད་རྒྱུ་ཆེ་ཟེར། ལོ་ཁ་ཤས་ཤིག་རྩ་བ་ཉིད་ནས་རྫོགས་མྱོང་ཡོད་མ་རེད་དེ། གང་ཚ་ཅིག་ནས་ཨ་ནི་རྫོགས་སོང་ཟེར་འདྲ་ཡོད་རེད་བ། འོ་དེ་རེད། དེ་མཐོང་ཆོས་མྱོང་འགྱུར་བསགས། ད་དེ་འདྲའི་ལས་རིགས་ཁག་ཅིག་དེ་འདྲས་ཡོད་ད། ད་དེ་ང་ཚོ་ཟ་ཟོ་ཞུ། ད་དེ་ག་རེ་ཟེར་ན་ཡུལ་གཉན་པོ་དེ་འདྲས་དང་ཡུལ་རྩ་ཆེན་པོ་དེ་འདྲས་ལ་ཡང་ང་ཚོས་བསྟེན་ཚུལ་ཡག་པོ་མ་བྱུང་བས་སོང་ལས་རེད། དཔེར་ན་ཕ་མ་དེ་འདྲས་དང་སོ་སོའི་དགེ་རྒན། ད་ང་ཚོ་ཟ་ཟོ་ཞུ་དགོས་ད། ང་ཚོ་ཅིག་ཁྱིམ་ཚང་ནང་ལ་སོ་སོའི་པ་ཕ་ཨ་མ་རེད། སོ་སོའི་སྐྱེས་པའི་པ་ཕ་ཨ་མ་རང་མེད་ནའི་ལས་བསྐོས་པའི་པ་ཕ་ཨ་མ་དེ་འདྲས་ཡོད་པའི་ནང་ལ་ང་ཚོ་རྒན་གོག་ལ་ཟ་ཟོ་ཞེ་པོ་བྱེད་དགོས་རེད། རྒན་གོག་ལ་ཟ་ཟོ་ཡག་པོ་ཞིག་རྒྱུན་ནས་མ་བྱེད་ད་ལས་དེ་ཚོ་ཕལ་ཆེར་ཅིག་མཐོང་ཆོས་མྱོང་འགྱུར་གྱི་ལས་བསགས་ཤག་ལས་ཚབས་ཆེན་ཤག་སྟོབས་ཆེན། ཨ་ནི་ཚེ་སྟོད་ལ་ཡང་ཅིག་དངོས་གནས་དཔེ་གཟུགས་པོ་ཐང་པོ་ཞེ་པོ་བྱས་སྐྱེ་འཆི་རིང་ཚོ་ཨོ་ཙར་བྱས་བྱས་བསྡད། དཔེ་དངོས་གནས་ལྕགས་ཟེར་ནས་ལ་ཕལ་ཆེར་འཇུ་མི་ངན་ས་ས་ང་དེ་འདྲས་ཀྱི་ཅིག་ཐང་པོར་བྱས་བསྡད། མཚན་སྨད་ལ་གྲིབ་བརྒྱབ་ནས་དཔེ་ཁ་ཆུ་སྣ་ཆུ་གང་ག་འཛག་བྱས་སྡོད་མཁན། ཐ་ན་གཞན་པ་ཕར་བྱས་ནས་ཆབ་ཆེན་བྱས་ནས་བྱས་མི་གཞན་དག་ཅིག་གིས་ཕར་ཅིག་བྱས་སྡོད་དགོས་ཅིག་ག་སླེབས་སོང་ན་སྐྱོ་པོ་ཆགས་མ་རེད་པས། འདི་རྒྱུ་མེད་པ་རྐྱེན་མེད་པ་འདི་འདྲ་ཆགས་ཀྱི་ཡོད་མ་རེད་ད། རྒྱུ་རྐྱེན་རེ་ཞིག་ཡོད་མདོག་ཁ་པོ་རེད་པ་ད། ད་ཕ་མ་ལ་བསྟེན་ཚུལ་ཡག་པོ་མ་བྱུང་པ་རེད་པས། དགེ་བའི་བཤེས་གཉེན་ལ་བསྟེན་ཚུལ་ཡག་པོ་མ་བྱུང་པ་རེད་པས། ང་ཚོ་གཅིག་བླ་མ་དགེ་བཤེས་དེ་འདྲ་རྟོགས་ལྡན་པ་དེ་འདྲ་རྩ་ཆེན་པོ་ལུང་པའི་ནང་ལ་ཡོན་ཏན་ཅན་མི་གང་གས་ཆ་བཞག་ཉ་བཞག་བྱེད་ས། པཱ་ལགས་ཨ་མ་ལགས་ཡིན་ནའི་འདྲ། བུ་བུ་མོ་ཡིན་ནའི་འདྲ། སེམས་བཟང་པོ་དེ་འདྲ་ཡག་པོ་དེ་འདྲ་སྤྱོད་ལམ་ཡག་པོ་དེ་འདྲ་མི་སྙིང་ཆུང་ཡག་པོ་དེ་འདྲ་ལ་ཡང་ཐུབ་ཚོད་ཀྱི་སུ་འདྲ་ད་རྒྱབ་སྐྱོར་སུ་འདྲ་ཤོར་བ་རེད་པས། ག་འདྲ་བྱས་རེད། ད་ང་ཚོ་མང་པོ་ཞིག་ནོར་འགྲོ་གི་ཡོད་རེད། འོ་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ས་ལས་རིགས་ཁག་གཅིག་དེ་འདྲ་རེད། དཔེར་ན་ཚེ་སྟོད་ལ་ཡང་སོ་སོས་སེམས་ཅན་གཞན་དག་དེ་ལས་བ་ཕྱུགས་ཀྱི་སུ་འདྲ་དང་དོ་ཁྱི་དེ་འདྲ་དང་ར་ལུག་གི་སུ་འདྲ་ཅིག་ཞེ་པོ་ཅིག་དཔེ་གཏོར་ནས་རྒྱག་པ་གཞུ་རྡོ་གཞུ་ནས་རྫོང་རྡོ་ཞེ་པོ་ཅིག་རྒྱབ་བྱས་སྡོད་ཡ་དེ་འདྲ། ཨ་ནི་མཚན་སྨད་ལ་ཡང་སོ་སོ་དུ་བ་གྱོད་ཁུམ་ཆུ་དེ་འདྲ་རྒྱག་རེས་དེ་འདྲ་ཤོར་བྱས་ཞེ་པོ་ཅིག་ཉེས་རྡུང་རག་སྡོད་ཡ་འདྲ་འདུག་བ། རྐང་པ་བཅག་ལག་པ་བཅག་དཔེ་རྩིག་མ་བཅག་སོ་ཤ་ད་ཕུད་ནས་ཞེ་པོ་ཅིག་དཔེ་ད་ངོ་ལྟོགས་རེ་བཟོས་བྱས་སྡོད་ཡ་འདྲ་འདུག་བ། ཕྱོགས་གཏོགས་ཡོང་གི་འདུག་བ། ད་དེ་ཚོའི་གྲས་ཀ་མང་ཆེ་ཅིག་མཐོང་ཆོས་མྱོང་འགྱུར་གྱི་ལས་རེད། ད་ང་ཚོ་ད་ལྟ་ཡིད་ཆེས་ཟེར་གལ་ཡོད་མ་རེད། དེ་འདྲ་ལ་ག་འདྲ་ཡིན་མིན་དང་ལྷག་པར་དུ་ང་ཚོ་ད་ལྟ་སོ་སོས་མ་འདས་པའི་གནས་ཚུལ་ལ་མ་བསམ་བློ་བཏང་བྱས་རིག་པ་ཅིག་བསྒྲིམས་བྱས་ཅིག་བསམ་བློ་བཏང་བྱས་ཞུ་དག་དུ་མ་སོང་ཅིག་བཏང་མཁན་ཡིན་ན། སོ་སོའི་ལོ་རྒྱུས་ཀྱི་ཐོག་ལ་ད་ལྟ་བར་དུ་ལོ་50་ཕྱིན་པ་རེད་པས། 40་ཕྱིན་པ་རེད་པས། 60་ཕྱིན་པ་རེད་པས། དེའི་རིང་ལ་ཡིན་ཡང་ཞུ་དག་བཏང་བྱས་ཡང་སོ་སོའི་འདས་པའི་ལོ་རྒྱུས་ལ་ཡང་ཅིག་ཁ་ལོག་ཅིག་བཏང་མཁན་ཡིན་ན། ཕལ་ཆེར་ལས་དེ་དང་དེ་ལྟ་བུ་ང་ཚོའི་རྒྱུད་ལ་ཡོད་མདོག་ཁ་པོ་རེད་ད། ང་ཚོ་དགོན་པའི་ནང་ལ་བསྡད་བཞུགས་མཁན་ཚོ། ཅིག་བླ་མ་དགེ་བཤེས་འདྲ་རེད། མཁན་པོ་རེད། ཅིག་དགེ་བསྐོས་འདྲ། འོ་ད་དེ་ཚོ་ལ་ཅིག་ཀྲུའུ་རེན་འདྲ་ཡང་གྲྭ་པ་བླ་མ་རྒན་པ་དེ་འདྲ་དང་ཨ་ནི་བླ་མ་རྒན་པ་དེ་འདྲ་ལ་ཡང་ཡག་པོ་འདྲ་མ་བྱུང་ན། དེ་ཚོ་ཕལ་ཆེར་ཅིག་མཐོང་ཆོས་མྱོང་འགྱུར་གྱི་ལས་ཆགས་འགྲོ་གི་རེད། ཚབས་ཆེན་ཆགས་འགྲོ་གི་རེད། ལས་རིགས་ཁག་ཅིག་དེ་འདྲ་ཡོད་སོང་། ད་འདི་འབྲས་བུ་ཚེ་ད་ག་རང་ལ་སྨིན་འགྲོ་མཁན་དེ་རེད། འབྲས་བུ་ཚེ་ད་ག་རང་ལ་སྨིན་འགྲོ་མཁན། ད་ང་ཚོ་དེའི་ནང་ནས་ཀྱང་ཕ་མ་དང་དགེ་རྒན་གཉིས་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་རེད་ད། ཕ་མ་དགེ་རྒན་གཉིས་སུ་དུས་ད་ང་ཚོ་དཔེ་དེ་རིང་ཁ་སང་བལྟས་ན་ལས་ད་ག་རང་རེད་འདུག་བ། ཕ་མ་དང་དགེ་རྒན་གཉིས་ལས་རྩ་ཆག་ད་དེ་རིང་ཁ་སང་མི་འདུག་ག་འཛམ་བུ་གླིང་སྒང་ལ་སུ་མང་པོ་སུ་རྩ་ཆེན་པོ་ཡིན་ཟེར་ན་ལས་ཕ་མ་རྒན་ལགས་གཉིས་ལས་རྩ་ཆག་སུ་གང་མི་འདུག་བ། གང་ལྟར་ཆུང་ཆུང་སྒང་ནས་དཔེ་སྐྱ་ཡོད་ཉག་ཡོད་དཔེ་ག་གེ་བྱེད་མ་ཤེས་པ་ཅིག་སྒང་ནས་ཕ་མས་གསོས་པ་རེད། ཨ་ནི་ད་ལྟ་ཟླ་བ་མི་རེ་ངོ་རེ་གཅིག་ལེན་བྱས་སྡོད་ཡག་དེ་རྒན་ལགས་དང་ཕ་མ་གཉིས་ཀ་ལ་བཀའ་དྲིན་རེད་འདུག་བ། རྒན་ལགས་དཀའ་ལས་དེ་ག་ཚོད་རྒྱབ་བཞིན་མེད་ན་དེ་དཀའ་ལས་ཁག་པོ་རེད་བ་ཡ། ང་ཚོའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་མ་དགེ་རྒན་གཉིས་པོ་དེ་རྩ་ཆེན་པོ་ཡིན་ཟེར་ད་ག་སེ་ལབ་ཀྱི་ཡོད་མ་རེད་ད། རྒྱུ་མཚན་རྒྱུན་ནས་མེད་པ། ལྷག་པར་དུ་གཅིག་ཕ་མ་དགེ་རྒན་གཉིས་པོ་དེ་རྩ་ཆེན་པོ་རེད་ཟེར་ཡ་འདི། ཆོས་ལུགས་གཅིག་གཅིག་པོ་གི་བཤད་སྟངས་མ་རེད་ད། དེ་རིང་ང་ཚོ་ཆོས་ཁས་ལེན་ནའི་འདྲ་ཆོས་ཁས་མ་ལེན་ནའི་འདྲ། ང་ཚོ་སྤྱི་ཚོགས་ཀྱི་གཅིག་འགྲོ་སྟངས་ཀྱི་ཐོག་ནས་མི་ཡ་རབས་དང་རྒྱུ་མཚན་ཡོད་སྟངས་གཅིག་གི་ཐོག་ནས་འགྲོ་སྟངས་གཅིག་གི་ཐོག་ནས་བཤད་ན་ང་ཚོ་རྒྱུ་མཚན་ཞེ་པོ་ཤོད་ཡ་འདུག་ག་ཧ་ལས་པའི་རྒྱུ་མཚན་ཤུགས་ཆེན་པོ་ཤོད་ཡ་འདུག་ག་དེ་རིང་ཁ་སང་ང་ཚོ་སློབ་གྲྭའི་དགེ་རྒན་ཚོ་ལ་བསམ་བཏང་མིན་ན་ད་ཞེ་པོ་ཅིག་རེད་འདུག་ག་ཡ། བཀའ་དྲིན་ཆེན་པོ། ཞོགས་པ་ནི་སྔ་པོ་ད་ག་རང་ཞོགས་རེད། དཔེ་དེ་དངོས་གནས་ད་ལས་ཁུངས་ག་ཚད་མོ་ག་ཚད་ཡིན་ཟེར་ན་རེད། ཞོགས་པ་སྔ་པོ་ད་ག་རང་འགྲོ་མཁན་སུ་གང་མེད་པ། ཞོགས་པ་དཔེ་ལྔ་པ་དྲུག་པ་དེའི་ཡན་ལ་སྤུ་གུ་དང་འདྲ་འདྲ་མཉམ་དུ་ཕ་གིར་རྒྱུག་བྱས་འགྲོ་རེད་བ། དགོང་དག་དྲུག་པ་བདུན་པའི་ཡན་ལ་ལས་ཁུངས་གཞན་དག་གང་ག་ཆ་ཚང་ཚར་ཚར་ཏེ་ཡང་ཕ་གིར་སྤུ་གུ་མཉམ་དུ་བསྡད་བྱས་སློབ་ཚན་བསླབ་བྱས་དཔེ་ཡང་འདུག་སྡོད་དགོས་འདུག་བ། གང་ལྟར་སོ་སོ་མཉམ་དུ་སློབ་གྲྭ་འགྲིམ་མཁན་ནང་བཞིན་བྱས་སློབ་གྲྭ་ནང་བཞིན་བྱས་ནས་དཀའ་ལས་བྱས་བྱས་འགྲོ་དགོས་པ་རེད་ཅེས་གཅིག་འདུག་ག་ཡ། དེ་ཉི་མ་གཅིག་ནས་མར་ཟླ་བ་གཅིག་ནས་མར་ལོ་དང་ལོ་ལོ་དང་ལོ་བསྒྲིལ་བྱས་དཀའ་ལས་འདུག་བསྡད་ཀྱི་འདུག་བ། དབྱར་ཁ་ཚིག་གིས་ཟིན་ཡ་ནི་མི་འདུག་དགུན་ཁ་འཁྱག་གིས་ཟིན་ཡ་ནི་མི་འདུག་གང་ལྟར་འདུག་སེ་རེད་འདུག་ག་ད། ང་ཚོ་ཕ་མ་ཚོས་ད་སྤུ་གུ་དོན་དག་ལ་དཀའ་ལས་ཞེ་པོ་རྒྱབ་བསྡད་ཀྱི་ཡོད་རེད་པ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུག་བལྟས་བྱས་སྡོད་ད་གང་ལྟར་ང་ཚོའི་གཅིག་གིས་ད་ལྟ་བར་དུ་བྱུང་བསྡད་ཀྱི་ཡོད་དེ་གི་གང་ག་ཕ་མ་དང་རྒན་ལགས་གཉིས་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་དེ་མ་ཡིན་པ་ང་ཚོ་ཨ་ཅག་ཅི་ཆོག་ད་གྲོགས་པོ་གྲོགས་མོ་ག་ཚད་མོ་ག་ཚད་རེད་ཟེར་ན་ལས་ཧ་ཁྱད་ཅིག་ཡོད་མ་རེད། ངས་ད་ཡིན་ཤིང་ཅང་ན་མ་ཞེ་དྲག་ཞུས་མ། དཔེར་ན་ང་ཚོ་དེ་རིང་ཁ་སང་སྤྱི་ཚོགས་སྒང་ལ་ཡང་མི་རྐྱང་ལང་ཏོ་ཡང་གི་སྐད་ཆ་ཤོད་རེད་པ། ངོ་སོ་སྤྲད་མ་སྤྲད་ཟེར་ཡ་དང་སྨད་ཆ་སྤྲད་མ་སྤྲད་ཟེར་ཡ་སྐད་ཆ་གཅིག་རྒྱབ་ལྗོངས་རང་གི་སྐད་ཆ། ང་ཚོ་དེ་86་དང་དེ་འདྲའི་ཁ་ཐུག་ལ་ཡང་ང་ཚོ་བོད་ལ་སྐད་ཆ་དེ་ཡོད་མ་རེད། ལྷག་པར་དུ་ལྷ་སའི་ཁུལ་ལ་སྐད་ཆ་དེ་ཡོད་མ་རེད། སྐད་ཆ་དེ་དེ་རིང་ཁ་སང་དང་གཅིག་ལོ་ལྔ་དྲུག་ཅིག་སྔོན་ལ་སླེབས་བསྡད་ཀྱི་རེད། སྤྱི་ཚོགས་ནང་སླེབས་བསྡད་ཀྱི་སྐད་ཆ་འཁྱམ་སྐད་ཆ་རེད་དེ། ང་ཚོ་བོད་ལ་དེ་ཡོད་མ་རེད། གཅིག་གཅིག་གིས་སྨད་ཆ་སྤྲད་མ་སྤྲད་གཉིས་གཉིས་ངོ་སོ་སྤྲད་མ་སྤྲད་དེ་སྐད་ཆ་དེ་ཡོད་མ་རེད། དངོས་གནས་ཀྱི་ངོ་སོ་སྤྲད་མཁན་ནི་ཨ་མ་ལ་སྤྲོད་དང་པ་ཕ་ལ་སྤྲོད་དང་བཟའ་ཟླ་ལ་སྤྲོད་དང་རྒན་ལགས་ལ་སྤྲོད་དང་བཀའ་དྲིན་ཆེ་ཤོས་དེ་གས་རེད་འདུག་ག་དཔེར་ན་ང་ཚོ་གྲྭ་པ་གཅིག་ངོས་ནས་ཆ་མཚོན་ན་དགེ་སློང་གཅིག་ངོས་ནས་ཆ་མཚོན་ན་དངོས་གནས་ཀྱི་ངོ་སོ་སྤྲོད་མཁན་ནི་སྟོན་པ་བཀའ་དྲིན་ཅན་ལ་ངོ་སོ་སྤྲོད་དང་འགྲིག་རེད་བ་ད། སྤྱན་རས་གཟིགས་ལ་ངོ་སོ་སྤྲོད་དང་འགྲིག་རེད་བ། དེ་མ་ཡིན་པའི་ཟ་རོགས་འཐུང་རོགས་འཁྱམ་རོགས་པང་ལག་མཉམ་དུ་འཁྲབ་རོགས་ཡས་ལ་ངོ་སོ་སྤྲད་ན་ཁྱེད་ཡོང་ཡ་ཡོད་རེད་པས། ལྐུགས་པ་རེད་བ་ད། དེ་ལྟར་ང་ཚོ་ལས་ཀ་མང་པོ་ཞིག་ནོར་འགྲོ་གི་ཡོད་རེད་ད། ཚུར་ཕྱོགས་དེ་ཨ་མ་ཡོད་རེད། ཕར་ཕྱོགས་དེ་པ་ཕ་ཡོད་རེད། དེའི་དཀྱིལ་དེ་བཟའ་ཟླ་ཡོད་རེད། དེ་གས་ཀྱི་གཅིག་བཤད་ཡོད་མེད་ཁ་ཐུག་ལ་ཡང་ ང་གཅིག་གཅིག་ལ་ཡ་ཏག་ཏག་མ་བསྡད་ན་ཁོ་སྨད་དེ་མ་སྤྲད་པ། ང་ཉོ་ཉོ་ཉོ་གཅིག་མ་སྤྲད་ན་འགྲིག་མ་སོང་། དེ་གས་ཀྱི་སེམས་དཔེ་སད་ཨེ་ཚུར་ཕྱོགས་དེ་འཁྱམ་རོགས་བཏུང་རོགས་བཟི་རོགས་དེ་གས་ལ་དཔེ་ཞེ་པོ་ཅིག་གཅིག་ཡིན་མདོག་མདོག་ཅིག་ཞེ་པོ་ཅིག་རྩིས་བྱས་དེ་ཡ་ཅིག་འདུག་བ། དེ་ནོར་འདུག་ཡ་རེད། དངོས་གནས་ཀྱི་ཅིག་བཀའ་དྲིན་དུ་མ་སོང་ན་སྐོར་ར་ཅིག་རྒྱབ་ཅིག་ཅིག་འགྲོ་མཁན་ཡིན་ན་ཕ་མ་རྒན་གཉིས་ལ་བཀའ་དྲིན་ཆགས་ད་ག་གེ་མི་འདུག་ཨ། དངོས་གནས་མི་འདུག་ཨ། ང་ཚོ་གྲྭ་པ་གནས་ཚུལ་ངོས་ནས་བསམ་བཏང་མིན་ན་ལས་ཕ་མ་རྒན་གཉིས་ལ་བཀའ་དྲིན་ཆགས་འགྲེལ་བཤད་ཡང་མི་འདུག་ཨ། ད་སྤྱི་ཚོགས་སྒང་ལ་མར་འཚོ་བ་ཅིག་ཅིག་སྡོད་མཁན་ཆགས་ཚར་ན་ལས་ཕ་མ་རྒན་གཉིས་ལ་བཀའ་དྲིན་ཆགས་ད་མེད་པ་རྒྱུ་ནི་མི་འདུག་ཨ། གང་ལྟར་ཨ་ལས་སློབ་གྲྭའི་རྒན་ལགས་ཚོས་སྤུ་གུ་ལ་མི་ཐར་པ་དང་ཐམས་ཅད་མཁྱེན་པ་དང་དེ་འདྲའི་གི་སྐད་ཆ་དེ་ཅང་ངས་བཤད་ཀྱི་ཡོད་མ་རེད། གང་ལྟར་མི་ཚེ་གཅིག་གི་མདུན་ལམ་སྤྲད་ཀྱི་འདུག་བ། ཁྲི་འབུམ་མང་པོ་འཚོལ་གྱི་རེད་པས། སྟོང་ཕྲག་མང་པོ་འཚོལ་གྱི་རེད་པས། ང་ཚོས་ཁྲི་འབུམ་མང་པོ་འཚོལ་ཡག་ལས་ལྷག་ཅིག་གི་མདུན་ལམ་ཕ་མ་རྒན་གཉིས་ཀྱིས་སྤྲད་ཤོད་དེ་ཕར་སྤྲད་ཤག་ཚུར་ཕྱོགས་དེ་བེ་ཤུ་བཏུང་རོགས། མ་ཅང་རྒྱབ་རོགས། རྟགས་གསལ་རྒྱག་རོགས་རོ། དེ་འདྲའི་ཅིག་ལ་ཡང་ངོ་སོ་སྤྲད་དང་མ་སྤྲད་དེ་ལྐུགས་པའི་ལས་ཀ་རེད། དེ་དངོས་གནས་ནོར་དེ་ཡོད་ད། ད་ང་ཚོ་དགེ་སློང་གཅིག་ངོས་ནས་ཆ་མཚོན་ན་སྟོན་པ་བཀའ་དྲིན་ཅན་ལ་ཡང་ངོ་སོ་མ་སྤྲད་པ་ཞིག་སྟོན་པ་བཀའ་དྲིན་ཅན་ལ་སྨད་ར་མ་སྤྲད་པ་ཡིན་ན་ཁྱོད་སུ་སྨད་ར་སྤྲད་ན་ད་འགྲིག་ཡ་བསྡད་ཤོག་མ་རེད། ངོ་སོ་སྤྲད་ན་ཞོགས་པ་ཡར་ལངས་ཡོང་དུས་ནས་སྟོན་པའི་ཞལ་རས་དེ་ཡང་མཇལ་ཡོང་དུས་ནས་བསམ་བློ་བཏང་དགོས་རེད་པ། ང་སྟོན་པ་འདིའི་དགེ་ཕྲུག་ཡིན་ད། བཟང་བཟང་སི་སི་བྱེད་ཨ་བསམ་ས་ཅིག་སྟོན་པ་འདིའི་བཀའ་དྲིན་ལ་བརྟེན་བྱས་ད་ལྟ་བར་དུ་སྒོ་རྒྱག་གི་ཕྱགས་མ་ཡིན་ཕྱིན་ནས་ཅིག་གང་ག་ཟ་ཡག་འཐུང་ཡག་གོན་ཡག་མཚན་སྙན་གྲགས་དང་བཅས་པ་གང་ག་ཆ་ཚང་ལོ་གང་ག་མི་འདིའི་བཀའ་དྲིན་ལ་བརྟེན་ནས་རག་བསྡད་ཡོད་ཡིན་ད་བསམ་ས། དགེ་རྒན་འདིའི་བཀའ་དྲིན་ལ་བརྟེན་ནས་རག་བསྡད་ཡོད་ཡིན་ད་བསམ་ང་བསམ་བཏང་དགོས་རེད་པ། དེ་མེད་པ། ད་དོ་དེ་འཁྱམ་རོགས་འཐུང་རོགས་ཟ་རོགས་སུ་འདུག་ན། ད་དཔེ་ཞེ་པོ་ཅིག་ཅིག་ལ་རྒྱ་རེ་ཅིག་ཞེ་པོ་ཆགས་ནས་ཁོ་གཅིག་ངོ་སོ་ཐུབ་ཐུབ་མ་འདུག་ཁོ་གཅིག་ངོ་ཅིག་ལོག་ནས་ཨ་ནི་ཞེ་པོ་ཞིག་ཡོད་པའི་བཟོ་རེད། ཕ་མ་དང་བཟའ་ཟླ་དང་དགེ་རྒན་དེ་དང་ཁ་སྐད་ཅིག་ཡོད་མ་རེད་པ། དེ་དང་འདི་ནོར་གི་ཡོད་རེད། དེ་དང་ང་ཚོ་ཆོས་ལུགས་ཀྱི་ནང་ལ་ཡང་འོ་འདིའི་རིགས་དེ་ག་བ་བརྩིས་པའི་སྲོལ་ལ་དུས་ཐོག་མཐོང་ཆུང་མྱོང་ཆུང་གི་ལས་ཞེས་དུས་ཐོག་ལས་ཚབས་ཆེན་བརྩིས་བཞག་པ་ད། ད་དེ་ང་ཚོ་རིག་པ་ཅིག་སྒྲིམ་གནང་ཤོག་ཨ། འདི་གཅིག་ང་ཚོ་དེ་རིང་གཅིག་མཁྱེན་སོང་ང་། མཐོང་ཆུང་མྱོང་ཆུང་གི་ལས་ཟེར་གཅིག་བྱས། ལས་དེ་ཚེ་འདི་ལ་བསགས། འབྲས་བུ་དེ་ཚེ་འདི་ལ་མྱོང་སྡོད་མཁན་གཅིག་ལ་སྨིན་སྡོད་མཁན་གཅིག་ལ་ཡང་མཐོང་ཆུང་མྱོང་ཆུང་གི་ལས་ཞེས་འདི་གསུང་གི་ཡོད་ད། ད་དེ་ནས་སྐྱེ་གནས་མྱོང་འགྱུར་གྱི་ལས་ཟེར་ཞིག་འདི་དེ་ལས་ཏོག་ཙམ་ཅིག་ཆུང་གི་རེད། སྐྱེ་གནས་མྱོང་འགྱུར་ཟེར་ལབ་དུས་ད་ལས་འདི་ཚེ་འདི་ལ་བསགས་རྗེས་འབྲས་བུ་འདི་སྐྱེ་བ་འདིའི་གཞུག་འདི་ལ་སྨིན་ཡོད་ཅིག་ལ་ཡང་སྐྱེ་གནས་མྱོང་འགྱུར་ཟེར། ཚེ་འདི་ལ་ཡང་མ་སྨིན་པ་བྱས། སྐྱེས་ནས་མྱོང་འགྱུར་ཟེར་འདུག་བ། སྐྱེ་བ་གཅིག་བླངས་རྗེས་དེའི་འབྲས་བུ་མྱོང་འགྲོ་མཁན་ཅིག་ལ་ཡང་སྐྱེ་གནས་མྱོང་འགྱུར་ཟེར་ནས། ད་མིང་ཅིག་ད་ལྟ་སྙན་པོ་ཞེ་པོ་དེ་ལ་བཏགས་ཤོར་བ། སངས་རྒྱས་བཅོམ་ལྡན་འདས་དངོས་གནས་དཔེ་ཆ་མཁས་པ་རེད་རེད་ལ། ཨ་ལས་མིང་བཏགས་སྟངས་ཁོ་རང་ལ་ང་ཚོ་དཔེ་ཧང་སང་ཁོ་བཏགས་ཤོར་བ། ཚེ་འདི་ལ་ཡང་རྒྱུ་དང་འབྲས་བུ་གཉིས་ཀ་ལོ་ཚེ་འདི་ལ་མིག་མཐོང་ལག་ཟིན་ཤེས་ནས་ཡོང་སྡོད་མཁན་དེ་ལ་ཡང་མཐོང་ཆོས་མྱོང་འགྱུར་ཟེར། ད་རྒྱུ་དེ་ཚེ་འདི་ལ་བསགས་པའི་ནང་ནས་འབྲས་བུ་དེ་ཚེ་ཕྱི་མ་དེ་ལ་ཡོང་མཁན་དེ་ལ་ཡང་སྐྱེས་ནས་མྱོང་འགྱུར། ཁོ་ལས་དེ་འབྲས་བུར་གྱུར་པའི་ད་བདེ་བ་ཡིན་ནའི་འདྲ་སྡུག་བསྔལ་ཡིན་ནའི་འདྲ་ག་རེ་ཡིན་ནའི་ལས་ཡག་སྡུག་ག་རེ་ཡིན་ནའི་ལས་སྐྱེ་བ་ཕྱི་མ་དེ་ལ་མྱང་གི་རེད་ཟེར་ཡ་དེ་ལ་ཡང་སྐྱེས་ནས་མྱོང་འགྱུར་ཞེས་འདི་རེད། ད་དེ་ལ་ཡག་སྡུག་གཉིས་ཀ་ཡོང་ཆོག་གི་རེད། དཔེར་ན་ང་ཚོ་ཕ་མ་ལ་ཡག་པོ་བྱེད་ཡ། རྒན་གོག་ལ་ཡག་པོ་བྱེད་ཡ། ང་ཚོ་དངོས་གནས་གཅིག་སྨད་ར་སྤྲད་མཁན་ཡིན་ནའི་དང་དངོས་གནས་གཅིག་ངོ་སོ་སྤྲོད་མཁན་ཡིན་ན་སོ་སོའི་བཟའ་ཟླ་དེ་སྤྲོད་དང་། འོ་ད་ཆམ་པ་ཅིག་བརྒྱབ་ནའི་འདྲ་ག་རེ་བྱས་ནའི་འདྲ་ཕྲུ་གུ་ཕོ་བ་གང་ལས་མེད་ནའི་བླུག་ཡོང་མཁན་དེ་དེ་རེད་བ། དེ་ནས་ཚོ་ག་འདྲས་འདུག་ཟེར་ནས་སྐད་ཆ་ཅིག་ལས་མ་བྱས་ནའི་དྲིས་ཡོང་མཁན་དེ་ང་ཚོ་ད་ཆུང་ཆུང་སྒང་ནས་གྲྭ་པ་བྱས་པའི་རྒྱུས་ཞིག་མེད་དེ་ཕར་བལྟས་བསྡད་ན་ཚོད་རེ་བྱས་ན་དེ་རེད་འདུག་བ། ཟ་རོགས་འཐུང་རོགས་དེ་མཚམས་མཚམས་རེ་ཕྱིར་རེད་བ། ཟ་ན་ཕྱིན་ཁྱོད་རང་ལ་དངུལ་ཡོད་པའི་ཁ་ཐུག་དེ་ཁོ་ཡོང་གི་རེད་བ། དངུལ་མེད་སའི་ཁ་ཐུག་དེ་ཁང་བ་རྒྱོབ་ད་ང་གཅིག་གཅིག་ལ་ཡོད་ང་མ་མ་མ་ལ་ཡོད་ཟེར་གི་རེད་བ། ཁོས་ཁྱེད་རང་དངུལ་མེད་པ་ཧ་གོ་སོང་ན་ཡོད་འགྲོ་གི་རེད་བ། ད་དངོས་གནས་ངོ་སོ་སྤྲོད་མཁན་ཡིན་དེ་ཚོ་ལ་སྤྲོད། ག་དུས་སྐྱིད་སྡུག་ལེགས་ཉེས་ག་འདྲས་བྱས་ནའི་ལས་དེ་མཉམ་དུ་དཀའ་ལས་རྒྱབ་སྡོད་མཁན་དེ་དེ་རེད་ད། དེའི་བསམ་བློ་ཅིག་བཏང་བྱས་ལས་ཀ་ཅིག་ད་ཡག་པོ་བྱོས་རེད་བ། འོ་ད་འདི་གཅིག་ད་ད་སྐྱེས་ནས་མྱོང་འགྱུར་ཟེར་གཅིག་ཡོད། ཚེ་འདི་ལ་ཁ་ཐུག་མ་སྨིན་པ་བྱས་ལས་འདི་ཚེ་འདི་ལ་བསགས། ད་དཔེར་ན་ཕ་མ་ལ་ཡིན་ནའི་འདྲ་འདུག་དགེ་རྒན་ལ་ཡིན་ནའི་འདྲ་འདུག་ང་ཚོ་རྒན་གོག་ཚོ་ལ་ཡིན་ནའི་འདྲ་འདུག་དཀོན་མཆོག་ལ་བརྟེན་པའི་དེ་འདྲ་ཡིན་ནའི་འདྲ། ད་ཡག་སྡུག་ག་རེ་ཡིན་ནའི་གཉིས་ཀ་ཡོང་ཆོག་གི་རེད། ད་ཡག་ག་ཡང་ཡོང་ཆོག་གི་རེད། སྡུག་ག་ཡང་ཡོང་ཆོག་གི་རེད། སྔ་མ་ང་ཚོ་སེ་འབྲས་ལ་ཡང་བླ་མ་རྩ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་པ། ཨ་ནི་ཁོ་རང་གཞུག་གུ་ལ་ཡང་དཔེ་མི་སྲིད་ཀྱི་དཔེ་སྡེ་པ་གཞུང་དབུ་ཁྲིད་ལྟ་བུ་ཆགས་ནས་ཞེ་པོ་ཅིག་དཔེ་ཤུགས་ཆེན་པོ་ཆགས་བྱས། ང་ཚོ་བླ་མ་གཞན་དག་དེ་འདྲ་རེད། གཞུག་གུ་ཁོ་རང་ཚོ་ཕར་ཚུར་སྡེ་པ་གཞུང་ལ་ཕར་ཚུར་ཕེབས་དུས་པའི་ཁ་ཐུག་ལས་ཁོ་རང་བྱང་གི་ནང་ལ་ཕེབས་བླ་མ་འདིའི་མདུན་དེ་ནས་ཡང་གོམ་པ་རྒྱབ་ཅིག་བཏང་གི་ཡོད། གཞུག་གུ་དེ་བང་གི་སྙུང་གཞི་འདི་བཞེས་བྱས་ཞབས་པད་ཞབས་རིང་བཞག་པའི་ལོ་རྒྱུས་འདི་འདུག་ག་བླ་མ་གོམ་པ་རྒྱག་བཅུག་སོ་སོ་དེ་བྱམས་ན་འདི་དེ་རྫིག་པོ་བྱས་འགྲོ་གི་བསྡད་ཙང་། སྔོན་མ་བླ་མ་ཅིག་ཁོ་རང་གསུང་ཆོས་གནང་དུས་དེ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས། གསུང་ཆོས་གནང་དུས་དེ་དུ་ཁོ་རང་གི་རྒན་ལགས་དེ་ཕི་ནས་ཚུར་ཕེབས་ཡོང་དུས་ཅིག་རྒན་ལགས་དེ་ན་བཟའ་སྐྱོ་པོ་ཞིག་ཡོང་མེད་འགྲོ། གྲྭ་པ་གཞན་དག་གིས་བལྟས་དེ་བྱས་ན་ཕལ་ཆེར་སྐྱོ་མདོག་ཁ་པོ་ཞིག་ཡོད་ས་རེད། གླ་རྔན་ཕར་ཅིག་ན་བཟའ་སྐྱོ་པོ་ཞིག་འདིར་མ་གཞི་སྐུ་ཡོན་དེ་རྟོགས་པ་ཡོན་ཏན་གྱི་ཆ་ནས་བྱས་ན་ཧང་སང་ཅིག་རེད་འདུག་ག་ཁོ་རང་གི་བསམ་བློ་ནང་ལ་ཡང་ད་ངས་མི་གཏོང་ན་འདི་གའི་དཀྱིལ་ལ་ཕྱི་ནས་མར་བབས་བྱས་རྒན་ལགས་ལ་ཕྱག་འཚལ་ཕེབས་བསུ་འདྲ་ཞུས་ཅིག་བྱས་བསྡད་ན་ད་ང་མཐོང་དེ་དུས་ཟིན་བརླག་མ་ངེས་སམ་དེ་འདྲ་གི་ཅིག་ཐོག་ནས་རྒན་ལགས་ཕི་ནས་ཚུར་ཕེབས་ཡོང་གི་དུས་ནས་ལས་མཐོང་མ་བྱུང་མདོག་མདོག་བྱས་མིག་ཆུ་འདུག་བཅུས་བྱས་བསྡད་འདུག་ག་འདི་མིག་ཆུ་བཅུས་པ་ད་ག་དུས་མཉམ་དུ་མིག་རིལ་ཀུ་ལུ་མར་དོང་འདུག་ག་ཨོ་ཕ་མ་དགེ་རྒན་ཟེར་དུས་འོ་དེ་འདྲས་ད། རྩ་ཆེན་པོ་ཞེ་པོ་ཞིག་ད་དེ་འདྲས་ཆགས་འདུག་བྱས་ཙང་ང་ཚོ་འདི་གཟབ་གཟབ་གནང་ཤོག་ད་ལས་ཟེར་དུས་འོ་དེ་འདྲས་རེད། ད་ང་ཚོ་དེའི་སྒང་ལ་གཟབ་གཟབ་ཟེར་ཤེས་དགོས་རེད། ལྷག་པར་དུ་ནད་པ། ང་ཚོ་ཁྱིམ་ཚང་ནང་དུ་ནད་པ་དེ་འདྲས་ཡོད་ན་ད་མི་གཅིག་དཔེར་ན་གྲིབ་ཀྱི་ན་ཚ་ཡིན་ནའི་འགྲིག་གི་འདུག་ག་ནས་ནད་པ་དེ་འདྲས་ཡོད་ན་དེ་ཚོ་ལ་གཟབ་གཟབ་ཟེར་ཤེས་དགོས་རེད། ང་ཚོ་ཁྱིམ་ཚང་ཞེ་པོ་འདུག་ག་ཆོས་བྱས་པ་རེད་ཟེར་དུས་ད་ཡིན་གཅིག་མིན་གཅིག་ཡི་གེ་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡང་སྟོང་མཆོད་བཀའ་བཀའ་འགྲོ་ཡག་སོང་དུས་ད། ཆོས་བྱས་པ་རེད་ཟེར་དུས་ད་བྱམས་པ་མཐོང་གྲོལ་རེད་གཅིག་པའི་ཨ་ནི་གཅིག་རྟ་མགྲིན་སྒང་རེད་དེ་འདྲས་ཀྱི་ཐོག་ནས་ཡང་གཅིག་པའི་སྐོར་ར་འགྲོ་གི་འདུག་ཡག་སོང་དུས་དེ་ཚོ་ཆོས་རེད། ཡིན་ནའང་ནང་ལོགས་ལ་ནད་པ་ཡོད་ན་ཁྱིམ་ཚང་ནང་ནད་པ་ཡོད་ན་དེ་ལ་ཡག་པོ་ཡག་པོ་སྐྱུག་ད་དེ་ཆོས་རེད་བ། དེ་ལས་སླ་ག་ཆོས་མེད་པ། ཡན་སྐོར་ར་འབུམ་ཕྲག་མང་པོ་བསགས་པ་ལས་འདོན་ཀློག་པ་ཡག་པོ་རྒྱུགས་དང་། དེ་སེམས་ལ་ཕར་བབས་པར་བྱེད་བྱས། གཏོང་སྟངས་ཡག་པོ་བྱེད་བྱས། ཨ་ནི་ནང་ལ་རྒན་གོག་ཡོད་ན། སོ་སོ་སྐྱེས་པའི་ཕ་མ་མིན་ན་ལ་བསྐོས་པའི་ཕ་མ་ཆགས། སྐྱེས་པའི་ཕ་མ་ཡིན་ན་དེ་ཡིན་དེ་ཡིན། ང་ཚོ་བོད་ལ་ཡང་མི་ཐོག་ནས་མི་ཐོག་བརྒྱུད་ནས་ཡོང་དུས་ཀྱོག་གི་ང་རང་ཚོ་ངོམ་རྒྱུ་ཟེར་ནས་འདྲ་ག་རེ་ཟེར་ནས་མ་ཟེར་ནས་ཆོས་དེ་ཡང་། གཞན་ང་ཚོ་མདོ་ཡོན་ཏན་གྱི་ཐོག་ནས་འཛམ་བུ་གླིང་གི་མིའི་དཀྱིལ་ལ་ཡང་ངོམ་ཐུབ་ཡ་ཟེར་གྱི་མ་རེད། ཚན་རིག་རེད་དེ་འདྲ་ལག་རྩལ་གྱི་ཐོག་ནས་ང་ཚོ་ངོམ་ཐུབ་ཡ་ཟེར་གྱི་མ་རེད། མདོ་ནི་འཛམ་བུ་གླིང་གི་མིའི་དཀྱིལ་ནས་ཡག་ཟེར་གྱི་མ་རེད། གཟུགས་པོ་ཆུང་ངུ་ཅོག་སྣ་ཁུག་ཆུང་ངུ་ཅོག་ན་ག་ཅོག་ད་ཞེ་པོ་ཅོག་རེད་པ། ད་ང་ཚོ་གང་ག་ད་ཡ། ངས་སྣ་ལེ་དེ་ག་ལ་ཟེར་གྱི་མེད་ད། ད་ང་ཚོ་གང་ག་རེད། གང་ལྟར་ཁྱེད་རང་སྣ་ཁུག་ཆེན་པོ་ཞིག་ཡོད་མདོག་ཞེ་པོ་ཅིག་ཡོད་ནའི་ལས། ཕྱི་རྒྱལ་གྱི་སྣ་ཁུག་མཛད་ན་ཁག་པོ་རེད་པ། ཨ་ས་སྐུ་ཚེ་ཞུ་གང་ལྟར་ད་རྡོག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 ་དེ་ང་ཚོ་མི་ཐོག་ནས་མི་ཐོག་བརྒྱུད་བྱས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡ་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་པ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དར་ནས་གང་ལྟར་ལོ་ངོ་2500་ལྷག་ཙམ་འགྲོ་གི་ཡོད་རེད། ང་ཚོ་བོད་ལ་དར་ནས་ད་ལོ་མང་པོ་ཞེ་དྲག་ཕྱིན་ཚར། ད་མི་ཐོག་ནས་མི་ཐོག་བརྒྱུད་ནས་ང་ཚོ་བོད་ལ་དར་ཏེ་ཀྱོག་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ང་ཚོ་བོད་ཀྱི་གཤིས་ཀ་ཟེར་ནས་འགྲིག་གི་འདུག་ང་ཚོ་བོད་གོམས་གཤིས་ཟེར་ནས་འགྲིག་གི་འདུག་ཧ་ལམ་ཆོས་མེད་ན་ང་ཚོ་གསོན་པོ་སྡོད་མ་ཐུབ་པའི་གནས་ཚུལ་གང་སླེབས་ཀྱང་དེ་འདྲས་ཅིག་གི་དཔེ་ཆོས་དེ་ང་ཚོའི་དཔེ་ཅིག་ཤ་པགས་པ་རུས་པ་ཁྲག་གང་གི་དཀྱིལ་ལ་མ་དཔེ་སིམ་ཚང་ཀྱོག་གི་མི་ཐོག་ཅིག་ཆགས་པ་རེད། དེ་རིང་ཁ་སང་འཛམ་བུ་གླིང་གི་སྤྱི་ཚོགས་ཁག་ཅིག་གི་ནང་ལ་ཡང་ཕ་མེས་ནས་ཆོས་ལུགས་དར་དུས་ཀྱི་ཟེར་མཁན་ཡོད་མ་རེད་དེ། ང་ཚོ་བོད་པའི་ཆོས་དེ་ཞེ་པོ་ཅིག་རེད་ཅེས་བཤད་བྱས། བོད་པའི་ཆོས་ལ་ཡང་དོ་སྣང་གསར་པ་བྱས་སྡོད་ཡིན་ན་ང་ཚོས་ལོ་རེ་ལོ་རེ་མ་བསྡད་པ་ང་ཚོ་ང་ཚོ་མིག་གིས་མཐོང་ས་ཡིན་པ། ལྷ་ས་ལ་ཟླ་བ་བདུན་པ་བརྒྱད་པའི་ནང་ཞེ་པོ་ཅིག་ཡོང་གི་འདུག་བ། ཕ་མེས་ཀྱི་གནས་སྐབས་ནས་པ་ཕ་མ་ཆོས་ལ་དད་པ་བྱེད་མཁན་མ་རེད། སོ་སོ་སྐྱེས་ཡོན་ཏན་ལུང་པ་ཆོས་དར་མཁན་མ་རེད། རེད་དེ་ད་ནང་པའི་ཆོས་དེ་ཡག་པོ་ཞེ་པོ་ཅིག་འདུག་བྱས་ནས་སེམས་ནང་ལ་དཀའ་ངལ་འཕྲད་དེ་དུས་མ་སྐྱིད་པོ་འཕྲད་བསྡད་པའི་ཁ་ཐུག་ལ་ཡང་ནང་པའི་ཆོས་དེ་རོགས་པ་ཅིག་བྱེད་ཀྱི་བྱས་ནས་སེམས་ནང་ལ་རང་ཤ་ངོ་མེད་འགྲོ་བསམ་བསམ་གྱི་གནས་ཚུལ་ཐུག་བསྡད་པའི་ཁ་ཐུག་ལ་ཡང་ནང་པའི་དཔེ་ཆ་དེ་འདྲས་བལྟས། ལྷག་པར་དུ་དེའི་ནང་ནས་ཀྱང་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་དེ་འདྲས་བལྟས་དུས་དེ་ཐོག་ཁོ་གསོན་པོ་སྡོད་ཡག་གི་རེ་བ་སྟེར་གྱི་བྱས་ནས་དེ་ཡག་པོ་ཞེ་པོ་ཅིག་འདུག་བཤད་བྱས། ཨ་ནི་ང་ཚོ་རྡོ་སྐོར་རྒྱག་ག་ད་ཡོང་གི་འདུག་བ། དེ་ང་ཚོ་རྡོ་ཡར་དྲངས་ནས་ཡོང་ཆོག་ཅང་མ་བོད་ལ་ཡང་མི་གང་ག་རྟགས་སུ་ཞེ་པོ་འདུག་བཤད་བྱས་ལྟ་ག་ཡོད་ཟེར་མཁན་མེད་པ། བོད་ལ་ཁང་པ་མཐོ་པོ་ཞེ་པོ་འདུག་བཤད་ལྟ་ག་ཡོད་མཁན་མེད་པ། ཁང་པ་མང་ཆེ་ང་ཚོ་བོད་ལ་མེད་པ། བོད་ཁང་པའི་དེ་ཙམ་གྱི་མཐོ་པོ་དང་དེ་ཙམ་གྱི་རྒྱ་ཆེན་པོ་ཟེར་མཁན་མེད་པ། ད་ཆོས་འདུག་བྱས་ནས་དགོན་པ་འདུག་བྱས་ཡོང་གི་འདུག་བ། ད་མི་གཅིག་ད་གཅིག་སྔ་མོ་ནང་ཆོས་མ་དར་བའི་སེམས་ཁམས་གཅིག་མ་ཤེས་པའི་གནས་སྐབས་ཀྱི་མི་དེ་ཚོས་ཀྱང་ནང་ཆོས་ལ་དག་སྣང་ཆེ་ཞེ་པོ་ཅིག་སླེབས་ཡོད་པའི་ཁ་ཐུག་ལ་ཡང་ང་ཚོས་དེ་བས་ཀྱང་རིག་པ་སྒྲིམ་དགོས་ཡ་ཆགས་འདུག་ག་ཨ་ནི་མི་གཞན་དག་གཅིག་གིས་ནང་ཆོས་ལ་དོ་སྣང་ཞེ་པོ་ཅིག་བྱས་ང་ཚོ་བོད་པའི་རིག་གཞུང་སྤྱི་བཏང་བྱས་ན་མི་ང་ཚོ་ནང་པའི་ཆོས་དེ་བོད་པའི་ཡིན་ཞེས་ནས་བོད་པའི་བདག་པོ་རྒྱག་དགོས་ཡ་ཡོད་མ་རེད། ད་རྒྱག་ཐུབ་ཡ་ཟེར་མཁན་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གནང་ཡོང་དུས་ང་ཚོ་བོད་པ་གཅིག་པོ་ལ་གནང་ཤེས་ཀྱི་ཟེར་མཁན་མ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་གི་དཀྱིལ་ལ་ཡང་ང་ཚོ་བོད་པ་གཅིག་པོ་ཡིན་ཟེར་ལབ་ཤེས་པའི་འགྲིག་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་གནང་ཤེས་ཀྱི་སོང་ཙང་སུས་བདག་པོ་རྒྱབ་ནས་འགྲིག་བསྡད་ཡོད་ད། ཡིན་ནའི་ད་དར་ས་ཟེར་ནས་མི་འདུག་ཅིག་ད་ལྟ་ང་ཚོ་མིང་མར་བཏགས་ཡོང་དུས་བོད་བརྒྱུད་ནང་བསྟན་ཟེར་མིང་བཏགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་དག་གི་མིང་ཞིག་ད་རང་བཏགས་མི་འདུག་བ། ད་མི་མང་པོ་ཅིག་གིས་ཡག་པོ་ཞེ་པོ་ཅིག་འདུག་ཟེར་ནས་བཤད་བསྡད་ཡ་ཅིག་ལྷག་པར་དུ་དེ་རིང་ཁ་སང་དངོས་གནས་ད་ཕལ་ཆེར་འཛམ་བུ་གླིང་འདིའི་བདག་པོ་ཡིན་ཟེར་ནས་ཕལ་ཆེར་ཆོག་གི་རེད། ཚན་རིག་པ་ཟེར་མཁན་དཔེ་ཀླད་པ་གྲུང་པོ་ཞེ་པོ་ཅིག་ཡོད་དུས་ཀྱང་དེ་རིང་ཁ་སང་ཁང་པ་རྒྱག་རེད་འཕྲུལ་འཁོར་རིགས་དེ་ཚོ་གང་ག་དཔེ་བསམ་བློ་བཏང་ནས་བཟོས་ཡོད་མཁན། ལོ་100་200་དཔེ་འཆར་གཞི་བང་སྒྲིག་བཏིང་ཐུབ་མཁན་གྱི་དེ་འདྲས་ཀྱི་མི་ཀླད་པ་གྲུང་པོ་ཡོད་དུས་ཀྱང་དེ་ཚོས་ནང་ཆོས་ཟེར་དུས་ད་ཞེ་པོ་ཅིག་བརྩི་ཡག་ཅིག་ཆགས་བསྡད་རེད་པ། ནང་པའི་ཆོས་ཟེར་དུས། ད་ང་ཚོས་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་ད། ང་རང་ཚོས་བསམ་བློ་ཅིག་བཏང་ཆོས་ཀྱི་ཐོག་ལ་གོ་རྟོགས་ཕྲན་བུ་ཅིག་སྤེལ་ཐུབ་པ་བྱས། ཉམས་མྱོང་ཁ་སང་ང་ཚོ་བཤད་པ་ནང་བཞིན་ཉམས་མྱོང་ག་ལ་གང་འཚམ་བསགས་ཐུབ་པ་ཅིག་བྱུང་ན། ཨ་ནི་ང་ཚོ་འདིར་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས། བོད་ལུང་པ་ལ་སྐྱེས་བསྡད་པའི་གོ་ཆོད་རེད་པ། སྐྱེས་པའི་སྐྱེ་སྒོ་རུ་ཆོད་རེད་པ། ད་ང་ཚོ་བོད་ལ་སྐྱེས་ནས་དམིགས་བསལ་གྱི་གནས་ཚུལ་དེ་ཆོས་གཅིག་གི་ཐོག་ནས་དམིགས་བསལ་གྱི་གནས་ཚུལ་གྱི་འགྲེལ་བཤད་རྒྱག་གི་ནས་ཀྱང་འདུག་མ་གཏོགས་གཞན་ང་ཚོ་མདོག་དང་གཟུགས་པོ་རིང་ཐུང་གི་ཆ་ནས་ཕལ་ཆེར་གཟུགས་པོ་རིང་ཐུང་བརྩི་མཁན་ནི་མགོ་ཚོས་སུ་གཟུགས་པོ་ཆགས་འདུག་ག་ཡོ་རོབ་ངོས་ལ་སྐྱེས་དེ་ཡོང་གི་མི་ཚོ་གཟུགས་པོ་ཆགས་འདུག་ག་ཨ་ནི་དཀར་ལོས་བརྩི་མཁན་ཡིན་ན་ང་ཚོ་བོད་པ་དཀར་ཟེར་མཁན་མེད་པ། ང་ཚོ་བོད་པ་དཀར་པོ་ཟེར་མཁན་མེད་པ། ནག་པོ་ཟེར་མཁན་མེད་པ། སྤྱིར་བཏང་ནས་བཤད་ན་མི་རིགས་སེར་པོའི་ཁོངས་གཏོགས་ལ་བརྩི་བསྡད་ཀྱི་ཡོད་རེད། བོད་མི་རིགས་སེར་པོ་གདོང་སེར་པོའི་ཁོངས་གཏོགས་ལ་བརྩི་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་སྟོན་ཡག་དེ་ལུས་ལང་ཚོའི་ཐོག་ནས་སྟོན་ཡག་མི་འདུག་དངོས་པོ་དཔལ་འབྱོར་ཡར་རྒྱས་ཀྱི་ཐོག་ནས་སྟོན་ཡག་མི་འདུག་ད་གཙོ་གཙོ་དེ་ཆོས་ཀྱི་ཐོག་ནས་སྟོན་རྒྱུ་ནི་མ་གཏོགས་དེ་ནང་གི་སྟོན་ཡག་མི་འདུག་ཨ། ཆོས་ཀྱི་དེ་ད་ལྟ་དེའི་བཟོ་འདྲ་བྱས་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ། ཤེས་ཀྱི་མེད་པའི་བཟོ་འདྲ། བྱེད་ཀྱི་ཡོད་པའི་བཟོ་འདྲ། བྱེད་ཀྱི་མེད་པའི་བཟོ་འདྲ། ཡང་ཡིད་ཆེས་བྱེད་ཀྱི་ཡོད་པའི་བཟོ་འདྲ། ཡིད་ཆེས་མེད་པའི་བཟོ་འདྲ། དེ་འདྲའི་ཅིག་གི་ཐོག་ནས་ང་ཚོ་བོད་པའི་ཆོས་ཡིན་ཟེར་ནས་ངོམ་གྱི་བསྡད་ན་དེ་ངོམ་ཅང་ཐུབ་མི་འདུག་ཨ། དེ་འདྲའི་ནང་བཞིན་བྱས་ནས་ལྟ་བ་རྟེན་འབྱུང་འདི་འདྲས་རེད། འདི་འདྲས་རེད། འདི་འདྲས་རེད། འདི་འདྲས་ཅིག་གི་ཐོག་ནས་ཅིག་ངོམ་ཐུབ་ན་ཨ་ནི་ང་ཚོ་བོད་པའི་ཆོས་ཀྱི་གཞི་རྩ་དངོས་གནས་སྟོན་ཡག་འདུག་ཨ། དེ་ནང་བཞིན་ལག་ལེན་ལ་བཀལ། ཆོས་ཡོད་པའི་མི་རེ་རེ་ལ་འགྲིག་གི་མི་འདུག་ག་ཟེར་བྱུང་ན། ཏོག་ཙམ་ཁྱད་པར་འདུག་ག་དཔེར་ན་ང་ཚོ་ཏོག་ཙམ་ཁྱད་པར་ཡོད་པ་དེ་ག་རེ་ཟེར་ན། ད་རིང་ཁ་སང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ལྷ་ས་ལྟ་བུའི་དཔེ་གྲོང་ཁྱེར་ཆེན་པོ་འདིའི་ནང་ལ་ཕ་མས་སྤུ་གུ་ཁྲི་ལྔ་ལ་ཡང་སྦྱར་སྡོད་ཡག་བཟོ་འདྲ་དང་། སྤུ་གུས་ཕ་མ་ཁྲི་ལྔ་ལ་སྦྱར་སྡོད་ཡག་བཟོ་འདྲ་དང་། ཕ་མས་སྤུ་གུའི་མིག་གཏོང་བྱས་བཙོང་སྡོད་ཡག་བཟོ་འདྲ། དེ་ནས་ང་ཚོ་བོད་ནང་ལ་གོ་ཡ་མི་འདུག་ག་འཛམ་བུ་གླིང་གི་ས་ཆ་གཞན་དང་གཞན་དག་གོ་ཡ་འདུག་ག་དེ་ཚོ་གང་ག་ག་གི་བཀའ་དྲིན་གྱིས་རེད། ང་ཚོ་བོད་པ་ཆུ་ཚད་མཐོ་དྲགས་པའི་བཀའ་དྲིན་གྱིས་མ་རེད་ད། ཆོས་ཟེར་འདི་ཡོད་ཙང་བཅོམ་ལྡན་འདས་ཀྱིས་ཕ་མ་ཟེར་རྩ་ཆེན་པོ་ཞེ་པོ་ཅིག་ཡིན་ད་ཟེར་ནས་དེ་བཤད་རེད་བ། ད་དེའི་བཀའ་དྲིན་གྱིས་ད་ད་ལྟ་ཨ་ལས་ཅིག་ཞེ་པོ་དེ་ནས་མེད་ན་ལས་གཞན་དག་ཅིག་དང་བསྡུར་བ་ཡིན་ན་ང་ཚོ་ཕྲན་བུ་ཡག་ག་ཡོད་པའི་བཟོ་ཆགས་ཐལ། དེ་སོགས་ད་ང་ཚོས་ཕ་མ་ཟེར་དུས་ཁོ་མཐོང་ཆོས་མྱོང་འགྱུར་གྱི་ལས་བསགས་ཡག་གི་གཞི་རྟེན་གྱི་དང་པོ་ཡུལ་གཉན་པོ་ཆགས་ཡོང་གི་འདུག་བ། དགེ་རྒན་ཟེར་མཁན་པོ་སློབ་དཔོན་ཟེར་དུས་ཚོ་ཞེ་པོ་ཆགས་ཡོང་གི་འདུག་ཧ་ལས་པའི་ཤུགས་ཆེན་པོ། དེ་སོགས་དེ་ག་ལ་ཡང་བསྟེན་ཚུལ་སྤུས་དག་པོ་ཅིག་དགོས་རེད་ཞེས་ནས་འོ་དེ་གསུང་གི་ཡོད་ད། འོ་ད་དེ་ཡིན་ད། ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆེ་ཚགས་ཅིག་གནང་རོགས་བྱེད། ད་མོ་ནས་རྐང་པ་ན་གི་ཡི་དོན་དོ་བྱེད་ཀྱི། ཨ་ས་སྐུ་ཚེ་ཞུ། ཨ་ནི་ཆེ་ཚགས་ཅིག་ཕེབས་རོགས་བྱེད།